རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནི་འདི་རེད། ཐེའུ་ཀུན་ཆོས་ཀྱི་ཉི་མས་ནི་མཛད་པའི་ཐེའུ་ཀུན་གྲུབ་མཐའ་ནང་གི་དགེ་ལུགས་ཆོས་འབྱུང་བཤད་ཡག་གི་ད་ཕལ་ཆེར་ཉི་མ་མཐའ་མ་དེ་དུས་རེད། དེ་ཡང་རྣམ་པ་ཚོའི་དགོངས་པ་མངའ་གསལ་བཞིན་རེད། ཐེའུ་ཀུན་གྲུབ་མཐའ་དེ་ལ་ལེའུ་བཞི་གི་ཐོག་ནས་བཤད་བྱས་ནས་ད་ལྟ་ང་ཚོ་ལེའུ་གཉིས་དེ་ཚར། ད་ལེའུ་གསུམ་པ་ཟེར་ན་ཡང་འདྲ་འདུག་དོན་ཚན་གསུམ་པ་དེ་ལྷག་བསྡད་ཡོད་རེད། དོན་ཚན་གསུམ་པ་བྱས་ནས་བཞི་པ་དེ་ནས་ནི་ཁོ་རང་གིས་གསུངས་ཡོད་མ་རེད། ཐེའུ་ཀུན་གྲུབ་མཐའ་དེ་སྤྱིར་བཏང་དགུང་ལོ་བགྲེས་པོ་བགྲེས་པོ་དགུང་ལོ་66་སོན་པའི་སྐབས་ལ་བརྩམས་པ་ཅིག་ཡིན་ཙང་དེའི་བྱེད་སྒོ་དེ་ལ་འདི་བརྩམས་ཕལ་ཆེར་དོན་ཚན་བཞི་པ་དེ་བརྩམས་མི་འདུག་བ། འོ་དུས་སུ་རེད། ད་དེ་ཡང་ད་དེ་རིང་ལེའུ་གསུམ་པ་དེ་ལུགས་མཆོག་འདི་ཉིད་གཞན་ལས་ཁྱད་པར་དུ་འཕགས་ཚུལ་ཟེར་དེ་རེད། དེ་དྲང་པོ་བཤད་ན་དཔེ་དཀའ་ལས་ཁག་པོ་ཅིག་རེད་ཤག་ལོ་རྒྱུས་དེ་འདྲས་བྱས་ནས་ང་ཚོའི་ནམ་རྒྱུན་གྱི་ལོ་རྒྱུས་བྱས་ནས། སུམ་རྟགས་སྙན་ངག་འདྲ་པོ་གྲྭ་ལ་ཕྲན་བུ་ཞིག་ཤེས་མཁན་ཅིག་གིས་ལམ་སང་བཤད་ཆོག་ཆོག་ཅིག་རྩ་བ་ཉིད་ནས་རེད་མི་འདུག་ལུགས་མཆོག་འདི་ཉིད་གཞན་ལས་ཁྱད་པར་དུ་འཕགས་ཚུལ་ཟེར་ཡ་འདི་གང་སླེབས་འོང་དུས། ཨ་ནི་དགེ་ལྡན་པའི་ལྟ་བ་འདི། ལྟ་བ་དང་། སྤྱོད་པ་དང་སྒོམ་པ་གསུམ་གྱི་སྟེང་ནས་ཆོས་ལུགས་ཆོས་བརྒྱུད་གཞན་ལས་ཁྱད་པར་དུ་འཕགས་ཚུལ་དང་། ཨ་ནི་མདོ་དང་སྔགས་སྤྱི་ཡོངས་ནས་ཨ་ནི་དགེ་ལྡན་པའི་ལྟ་བ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ཡ་དེ་སྒང་ལ་བཤད་དགོས་ཀྱི་ཡོད་དུས་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་ད་ང་ཚོས་མར་ཀློག་གི་ཡོད་པའི་བཟོ་འདྲ་བོ་བྱས་ནས་མར་ཀློག་པའི་གོ་ཆོད་ཡ་འདྲ་བོ་ཅིག་མ་གཏོགས་ཡོང་ས་མ་རེད། ཨ་ནི་ཡང་འདི་གཞན་པ་དང་གཞན་དང་གཞན་དང་ཟེར་ནས་སྦྱང་རོགས་བྱེད་ཞུ་ཡ་ཡིན། ད་ང་ཚོ་མར་ཧྲོབ་ཙམ་མར་ཀློག་ཨ་ནི་ངས་དེ་སྡོམ་ཅིག་བཟོས་བཞག་ཡོད། སྡོམ་གྱི་སྟེང་ནས་ང་ཚོ་སྡོམ་ཅིག་མར་རྒྱབ་ཐུབ་ན་བསམ་ལས་ཟེར། ད་ཤོག་གྲངས་351་གི་མཚམས་དེ་ལ་སླེབས་ཡོད། ལུགས་མཆོག་དེ་ཉིད་གཞན་ལས་ཁྱད་པར་དུ་འཕགས་ཚུལ། ལུགས་མཆོག་དེ་ཉིད་གཞན་ལས་ཁྱད་པར་དུ་འཕགས་ཚུལ་ནི། དེ་ཡང་བསྟན་པའམ་ཆོས་ལུགས་སམ་གྲུབ་མཐའ་ཞེས་པའི་མིང་འདོགས་གང་བྱས་ཀྱང་རུང་སྟེ། ཚད་དང་ལྡན་པར་འཇོག་བྱེད་ཀྱི་ཆོས་ནི། བདག་གི་བླ་མ་ཐམས་ཅད་མཁྱེན་པས་མཛད་པའི་གྲུབ་མཐའི་རྣམ་པར་གཞག་པ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ལས། སྡེ་སྣོད་གསུམ་གྱི་དགོངས་པའི་དོན། འགལ་བ་མེད་ཅིང་ལེགས་གནས་པ། གང་དུ་ངེས་པར་ཡོད་པ་དེ། དྲང་སྲོང་ཆེན་པོའི་བསྟན་པ་ཡིན། ད་འདི་ཕལ་ཆེར་ཚིག་འགྲེལ་ཞུ་དགོས་ཡ་མི་འདུག་ལས་སླ་པོ་རེད་ཤག་བསླབ་པ་གསུམ་གྱི་སྒྲུབ་པ་ནི། སྐྱོན་དང་བྲལ་བར་ལེགས་གནས་པ། གང་གི་ཕྱོགས་ལ་ཆེས་འཇུག་པ། དེ་ནི་ཐེག་ཆེན་བསྟན་པ་ཡིན། བྱས། མཐའ་དང་བྲལ་བའི་ལྟ་བ་དང་། ཨ་ནི་དཔྱད་སྒོམ་ཆ་སྙོམས་སྒོམ་པ་དང་། མདོ་སྔགས་བཤད་སྒྲུབ་འགལ་མེད་སྤྱོད། དེ་ནི་བསྟན་པ་སྐྱོན་མེད་ཡིན། ཞེས་གསུངས་པ་ལྟར། ད་འདི་བསྟན་པ་དང་ཐེག་ཆེན་གྱི་བསྟན་པ་དང་བསྟན་པ་སྐྱོན་མེད་པ་གསུམ་གྱི་དོན་དག་དེ་བཤད་ནས། ཞེས་གསུངས་པ་ལྟར། སྤྱིར་སངས་རྒྱས་ཀྱི་བསྟན་པ་ཡིན་མིན་ནི། ལུང་གི་ཆོས་སྡེ་སྣོད་གསུམ་དང་མི་འགལ་བའི་ལྟ་སྤྱོད་སྒོམ་གསུམ་དང་། རྟོགས་པའི་གི་ཆོས་བསླབ་པ་གསུམ་རང་རྒྱུད་ལ་སྒྲུབ་པ་དང་རྗེས་སུ་མཐུན་མི་མཐུན་གྱི་སྒོ་ནས་འཇོག་ལ། ཐེག་ཆེན་གྱི་བསྟན་པ་ནི་དེའི་སྟེང་དུ་ཐབས་ཤེས་མ་བྲལ་ཟུང་འབྲེལ་གྱི་ལམ་དང་། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དང་ལྡན་མི་ལྡན་གྱི་ཆ་ནས་འཇོག་པ་ཡིན་ནོ་ཅེས་ནས། ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཐེག་ཆེན་པའི་བསྟན་པ་དེའི་སྐོར་ལ་བཤད་པ་རེད། མདོར་ན་བསྟན་པ་སྐྱོན་ཡོད་མེད་ནི། ད་བསྟན་པ་སྐྱོན་ཡོད་མེད་དེ་ག་འདྲས་རེད་ཟེར་ན། དེ་གོང་ལ་རྩ་བ་དེའི་ནང་ལ་བསྟན་པ་ནང་བཞིན་བྱས་ནས། ལྟ་སྒོམ་སྤྱོད་གསུམ་སྐྱོན་དང་བྲལ་བ་ཡོད་མེད་ཀྱི་ངོས་ནས་འཇོག་ལ། ལྟ་སྒོམ་སྤྱོད་གསུམ་ལ་སྐྱོན་ཡོད་མེད་ནི་ཐར་པ་སྒྲུབ་པ་དང་རྗེས་སུ་མཐུན་མི་མཐུན་གྱིས་ཡིན་ནོ་ཟེར་བྱས་ནས། བསྟན་པ་སྐྱོན་མེད་པ་ཡིན་མིན་གྱི་མཚམས་དེ་འོ་འདུག་བྱས་ནས་བཤད་ཡོད་རེད། ད་འདུག་བྱས་ནས་བཤད་ཡོད་དུས་ཙམ་པ་ལ་ངས་ཀྱི་སྡོམ་དེའི་ནང་ལོགས་ལ་ངས་རྡོག་རྡོག་འདྲ་འདྲ་ཞིག་བྲིས་བཞག་ཡོད། ཨ་ཡ། ཨ་ནི་སྡེ་སྣོད་གསུམ་གྱི་ལྟ་སྤྱོད་སྒོམ་གསུམ་དང་། བསླབ་གསུམ་ཉམས་སུ་བསྟར་བའི་ཉམས་ལེན་གྱིས། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་བློ། ཟུང་དུ་འབྲེལ་བའི་ལུགས་འདི་ཁྱད་པར་འཕགས་ཟེར་བྱས་ནས། ད་གང་ཅི་ལུགས་དགེ་ལྡན་པའི་ལུགས་དེ་ཁྱད་པར་དུ་འཕགས་ཚུལ་དེ་སྡོམ་དེ་བྱས། དེ་ལྟར་ན་ད་དགེ་ལྡན་པའི་ལུགས་དེ་ཁྱད་པར་དུ་འཕགས་ཚུལ་དེ་རིམ་པས་བྱས་ནས་མར་ཅིག་ཞུས་པ་ཡིན་ན། དེ་ལྟར་ན་དགེ་ལྡན་རིང་ལུགས་འདི་ལ་ཆོས་དེ་རྣམས་ཇི་ལྟར་ཚང་ཞེ་ན། སྡེ་སྣོད་བསླབ་པ་གསུམ་དང་ལྡན་པའི་ཚུལ་ལ། སྤྱིར་སྡེ་སྣོད་ཅེས་པའི་གོ་དོན་ནི། ཨ་ནི་སྣོད་ཀྱི་སྐད་དོད། ཨ་ནི་པི་ཏ་ཀ་ཞེས་ནི་འབྲུ་བྲེ་10་ཤོང་བའི་ཡུལ་དབུས་ཀྱི་བྲེ་ཆེན་པོའི་གི་མིང་ཡིན་པས། འབྲུ་མང་པོ་ཤོང་ཞིང་འདུ་བའི་སྣོད་ལ་པི་ཏ་ཀ་ཞེས་བརྗོད་པ་བཞིན་ནོ། གསུང་རབ་ཀྱི་དོན་ཚིག་དོན་ཐམས་ཅད་དམ་གཏན་ལ་འབེབས་པའི་གཞི་ཕུང་ཁམས་སྐྱེ་མཆེད་ནས་འབྲས་བུ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱི་བར་གྱི་ཤེས་བྱའི་གི་དོན་གྱི་སྡེ་སྟེ། ཚོགས་སམ་རིགས་ཐམས་ཅད་འདུས་པའི་ཕྱིར་ན་སྡེ་སྣོད་ཅེས་བྱའོ་ཟེར། ད་འདི་ཚོ་ནི་མ་སྡེ་སྣོད་ཟེར་བའི་གི་གོ་དོན་དང་འདུལ་བའི་སྡེ་སྣོད་དང་མངོན་པའི་སྡེ་སྣོད་དེ་ཚོ་གོ་དོན་རེད། དེ་ཚོ་ང་ཚོ་མཚམས་ལ་ཤེས་དགོས་པ་ཙང་ངས་ཞུ་མེད། དེ་ལྟ་བུའི་སྡེ་སྣོད་ནི་མདོ་སྡེ་དང་འདུལ་བ་དང་མངོན་པའི་གི་སྡེ་སྣོད་དེ་གསུམ་མམ་ཐེག་པ་ཆེ་ཆུང་གི་སྡེ་སྣོད་དེ་གཉིས་སུ་ཕྱེ་ལ། དེ་རྣམས་སུ་མ་འདུས་པའི་ལུང་གི་ཆོས་ནི་མེད་དོ། ཅེས་ད་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་ནས་ང་ཚོ་ཆོས་འཁོར་སྦྱངས་པའི་སྐབས་ལ་ཡོད་རེད་པ། དེ་རེད། མེད་དོ། སྡེ་སྣོད་གསུམ་གྱི་རྗོད་བྱེད་ཀྱི་གཙོ་བོ་བསླབ་པ་གསུམ་དུ་འདུས་པས་ན་དེ་གསུམ་དུ་མ་འདུས་པའི་རྟོགས་པའི་ཆོས་ཀྱང་མེད་དོ། དེ་བསླབ་པ་གསུམ་ནང་ལ་མ་འདུས་མཁན་གྱི་རྟོགས་པའི་བསྟན་པ་ཅིག་ཡོད་མ་རེད་པ། དེ་རེད། ཨ་ནི་བོད་ཀྱི་གྲུབ་མཐའ་སྨྲ་བ་ཕལ་མོ་ཆེ་ཞིག་གིས། ཨ་ནི་སྡེ་སྣོད་མིང་དུ་ཐོས་པ་ལ་རྟོག་གེ་བ་དང་སྟོན་པ་ཞེས་མ་རངས་པའི་གནས་སུ་བྱེད་ཅིང་། ཐོས་པ་དོར་ནས་རྩ་རླུང་ཐིག་ལེ་བསྒོམ་པ་ཙམ་དང་སེམས་ཀྱི་ངོ་བོ་གཅེར་མཐོང་དུ་ངོ་སྤྲད་པ་ཙམ་གྱིས་གྲོལ་བར་རེ་བའི་ཉམས་ལེན་ནི་ཉི་ཚེ་བ་དང་། ཐོས་པར་བྱེད་པར་རློམ་པ་དག་ཀྱང་གཞུང་ལུགས་ཕྱོགས་རེ་བ་དང་ཉི་ཚེ་བ་ཙམ་གྱིས་ཆོག་ཤེས་པར་བྱས་པས། དེ་དག་ནི་མདོ་སྡེ་རྒྱན་ལས། འདི་ན་དང་པོ་མཐུ་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཞེས་སོགས་ལུང་སྡེ་སྣོད་གསུམ་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་རྒྱུད་རིམ་གྱིས་བསྐྱངས་ཏེ། ལམ་བསླབ་པ་གསུམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་རྣམ་གཞག་དང་མི་མཐུན་ལ། དེས་ན་དེ་དག་ལ་གཞུང་ལུགས་ལས་བཤད་པའི་བསྟན་པར་འཇུག་བྱེད་ཀྱི་ཆོས་མ་ཚང་ངོ་ཞེས་ནས། ཁ་ཅིག་གིས་ཐོས་པ་ཞེ་དྲག་བྱེད་མི་དགོས་པའི་ཐོག་ནས་འགྲོ་ཡ་དེ་ད་ནི་མདོ་སྡེ་རྒྱན་ནང་ལ་གསུངས་པ་ནང་བཞིན་ཐོས་པ་ལ་བརྟེན་ནས་བསམ་པ་དང་བསམ་པ་ལ་བརྟེན་ནས་སྒོམ་པ་ཡོང་དགོས་པ་ཡིན་དུས་ཐོས་པ་མེད་པའི་བསམ་པ་དང་བསམ་པ་མེད་པའི་སྒོམ་པ་ཡོང་གི་མ་རེད་ཟེར་ནས་དེ་རེད། དགེ་ལྡན་པའི་རིང་ལུགས་འདི་ལ་མདོ་སྡེ་གི་སྡེ་སྣོད་ལ་ཐོས་བསམ་བགྱིས་ཏེ་མངོན་པ་གོང་འོག་གི་བསླབ་པ་གསུམ་ཀ་གཏན་ལ་ཕབ། འདུལ་བའི་སྡེ་སྣོད་ལ་ཐོས་བསམ་བགྱིས་ཏེ་ཚུལ་ཁྲིམས་དང་ཏིང་ངེ་འཛིན་གཉིས་སྒྲུབ་པར་བྱེད། མངོན་པའི་སྡེ་སྣོད་ལ་ཐོས་བསམ་བགྱིས་ཏེ་ཆོས་རྣམས་ཀྱི་མཚན་ཉིད་མ་ནོར་བར་རིག་པའི་ཤེས་རབ་སྐྱེས་ནས་ཤེས་རབ་ཀྱིས་བསླབ་པ་སྒྲུབ་པར་བྱེད་ཅིང་མངོན་སུམ་དུ་ཐོབ་པར་བྱེད་ཅེས་ནས། ད་གང་ཅི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་ཡ་འདི་དང་། ལྟ་སྤྱོད་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་པ། སྡེ་སྣོད་གསུམ་པོ་དེ་ཡང་ཡ་མ་བྲལ་བ་བྱེད་དགོས་པ། བསླབ་པ་གསུམ་པོ་དེ་ཡང་ཡ་མ་བྲལ་བ་བྱེད་དགོས་ཡ་རེད་དུ་གསུངས་པ་རེད། ཁྱད་པར་དུ་ཐེག་ཆེན་གྱི་སྡེ་སྣོད་ལས་བྱང་ཆུབ་ཀྱི་སེམས་དང་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་རྒྱ་ཆེན་པོ་དང་། བདག་མེད་ཕྲ་མོ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་པ་རྣམས་ཐོས་བསམ་སྒོམ་པའི་གཙོ་བོར་བྱས་པ་ཡིན་པས། ལུགས་མཆོག་ཏུ་གྱུར་པ་འདི་ཉིད་ལ། ཨ་ནི། བསྟན་པ་སྤྱི་དང་ཁྱད་པར་དུ་ཐེག་ཆེན་གྱི་བསྟན་པར་འཇུག་བྱེད་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་དང་ལྡན་པ་ཡིན་ནོ་ཞེས་ནས། ད་ཐེག་ཆེན་པའི་བསྟན་པ་དེ་ལ་ཆ་ཚང་ཚང་བའི་རྒྱུ་མཚན་དེ་རེད། ད་དེ་ཚོ་ཆ་ཚང་ལ་ཆ་ཚང་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་ད་དེ་གནད་འགག་ཆེ་ཤོས་དེ་ཡིན་ས་རེད། འཇུག་བྱེད་ཀྱི་ཆོས་དེ་དག་ལ་གསང་སྔགས་ལ་མ་ཚང་ངོ་སྙམ་ན། ད་འདི་མདོ་ཡི་དབང་དུ་བྱས་ནས་གསང་སྔགས་ལ་དེ་དག་མ་ཚང་ངོ་སྙམ་ན། གསང་སྔགས་སྤྱི་ནི་མདོ་སྡེ་གི་སྡེ་སྣོད་སུ་འདུ་བས་ཏེ། མདོ་སྡེ་གི་སྡེ་སྣོད་ནང་ལ་འདུ་བ་དཔུང་བཟང་གི་རྒྱུད་དང་རྒྱ་གར་པཎ་ཆེན་གྱིས་གསུངས་ལ། ནང་གསེས་ཀྱི་དབྱེ་ན། དམ་པ་རིགས་བརྒྱའི་སྐབས་སུ་གཟུགས་ལྟ་བུ་ལ་ཁ་དོག་གི་གཟུགས་དང་དབྱིབས་ཀྱི་གཟུགས་དང་སྣང་བའི་གཟུགས་སོགས་དང་། འདུ་ཤེས་ལ། རྐང་མེད་རྐང་མང་རྐང་བཞི་ཡི་འདུ་ཤེས་སོགས་བཤད་པ་ལྟ་བུ་དང་། ཐུན་མོང་མ་ཡིན་པའི་བདེ་སྟོང་གི་ཡེ་ཤེས་སྟོང་པའི་གི་ཆ་གཙོ་བོར་སྟོན་པ་རྣམས་མངོན་པ་དང་། བསྐྱེད་རྫོགས་ཀྱི་སྐབས་སུ་ང་རྒྱལ་དང་གསལ་སྣང་གི་སྒོ་ནས་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་སྒྲུབ་ཚུལ་སྟོན་པ་རྣམས་མདོ་སྡེ་དང་། སྔགས་ཀྱི་སྡོམ་པ་དང་དམ་ཚིག་གི་སྤྱི་བྱེ་བྲག་སྟོན་པ་རྣམས་འདུལ་བའི་སྡེ་སྣོད་དུ་འདུ་བས་ལོགས་སུ་དབྱེ་མི་དགོས་སོ་ཞེས་ནས། ད་སྔགས་ཀྱི་རྣམ་གཞག་འདི་གས་དེ་སྡེ་སྣོད་གསུམ་ནང་འདུ་སྟངས་དེ་གསུངས་བཞག་ཡིན་ནའི་འདི་ངས་མགོ་ཚོས་མེད་རེད་བ། མ་ཀློག་ཟེར་གྱི་མ་གཏོགས། ལྟ་སྤྱོད་སྒོམ་ནི་ལྟ་སྒོམ་སྤྱོད་གསུམ་ལ་ནོར་བའི་སྐྱོན་ཅུང་ཟད་ཀྱང་མེད་པ་དགེ་ལྡན་པ་དང་མཚུངས་པ་ཅིག་གངས་ཅན་པའི་གྲུབ་མཐའ་གཞན་གང་ལ་ཡང་མ་མཆིས་པས། དེ་གསུམ་གྱི་སྒོ་ནས་གྲུབ་མཐའ་གཞན་ཐམས་ཅད་ལས་དགེ་ལྡན་པ་ཁྱད་པར་དུ་འཕགས་པ་ཡིན་ཏེ་ཞེས་ནས། ད་འདི་ནི་མ་ལ་ད་ལྟ་བའི་ཐོག་ནས་ཁྱད་པར་དུ་འཕགས་པ། ཨ་ནི་སྒོམ་པའི་གི་ཐོག་ནས་ཁྱད་པར་དུ་འཕགས་པ། ཨ་ནི་སྤྱོད་པའི་གི་ཐོག་ནས་ཁྱད་པར་དུ་འཕགས་པ་དེ་ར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 ེ་བྱས་ནས་མར་འགྲོ་གི་རེད། ད་དེ་ཡང་དང་པོ་ལྟ་བ། དེ་ཡང་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ནི། བོད་སྔ་རབས་པ་ཁ་ཅིག་ད་འདི་ནི་མར་རིམ་པས་རིམ་པས་བྱས་ནས་སྔ་མའི་གི་ལྟ་བ་འདོད་སྟངས་དེ་ཚོ་རེད། དེ་གས་དེ་ནི་ང་ཚོ་རྗེས་ཀྱི་ལམ་རིམ་ཆེན་པོའི་གི་ནང་ལོགས་ལ་འདི་ཡོད་པ། འོ་དགག་བྱ་ཆ་ཆེ་བ་བཀག་པ་ཟེར་དེའི་ནང་ལོགས་ལ་གང་ཡོད་པ་ད་ག་རང་རེད་དེ་ཤག་དེ་ཡང་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ནི། བོད་སྔ་རབས་པ་ཁ་ཅིག་སྟོང་པ་ཉིད་ཀྱི་དོན་ཅི་ཡང་མེད་པ་ཞིག་ཏུ་བཟུང་ནས་དགེ་མི་དགེ་ལས་འབྲས་སོགས་གཏན་མེད་དུ་འདོད་པའི་ཆད་ལྟ་ངན་པ་ལྟ་བ་མཆོག་ཏུ་འཛིན་པ་བྱེད། དེ་ནི་འཐད་པ་མ་ཡིན་ཏེ། མུ་སྟེགས་ཀྱི་ཨ་ནི་ཐ་ཆད་རྒྱང་འཕེན་པ་ལ་རྟོག་གེ་བ་དང་སྙོམས་འཇུག་པ་གཉིས་ཡོད་པའི་ནང་ཚན་སྙོམས་འཇུག་པ་འགའ་ཞིག་གིས་སྐྱེ་བ་100་ཚུན་ཆད་ཀྱི་ལས་རྒྱུ་འབྲས་ཁས་ལེན་ཀྱང་ཐར་པ་ཁས་མི་ལེན་ལ། རྟོག་གེ་བས་ལས་འབྲས་དང་ཐར་པ་མེད་པ་མེད་སྙམ་དུ་འདོད་པ་ཡིན་གྱི། ལས་འབྲས་གཏན་མེད་དུ་ཟེར་ནས་གཏན་མེད་དུ་བཟུང་ནས་ཐར་ལམ་སྒྲིབ་པའི་གྲུབ་མཐའ་ཕྱི་ནང་གི་རིགས་སྨྲ་སུ་ཡིས་ཀྱང་ཁས་མི་ལེན་པས་སོ་ཞེས་ནས། ད་ལས་འབྲས་མེད་པ་ཟེར་ཡ་དེ་འགྲིག་མ་རེད་ཟེར་ནས་བཀག་ཡ་དེ་རེད། དེའི་གཞུག་གུ་དེ་ལ་ཁ་ཅིག་གཉིས་པ་དེ་ཡང་ཁ་ཅིག་སྟོང་པ་ཉིད་བདེན་གྲུབ་ཏུ་འདོད་ཡ་དེ་བྱས། དེ་ཀུན་རྫོབ་པའི་ཆོས་གཞན་གྱིས་སྟོང་པའི་གཞན་སྟོང་ནི་གནས་ལུགས་མཐར་ཐུག་ཡིན་ནོ་ཞེས་ཟེར། དེ་ཡང་མི་འཐད་དེ། རྩ་ཤེ་ལས། གང་དག་སྟོང་པ་ཉིད་ལྟ་བ་དེ་དག་བསྒྲུབ་ཏུ་མེད་པར་གསུངས། ཞེས། ཨ་ནི་རྟག་མཐའི་གི་མཐར་ཟུག་གསོར་མི་རུང་དུ་ཀླུ་སྒྲུབ་ཀྱིས་གསུངས་ལ། ཀླུ་སྒྲུབ་ནི་ངེས་དོན་འཆད་པ་ལ་ཚད་མའི་སྐྱེས་བུར་རྒྱལ་བ་རང་ཉིད་ཀྱིས་ལང་གཤེགས་སོགས་ལས་གསུངས་པས་སོ་ཞེས་ནས་ཁ་ཤས་ཀྱིས་སྟོང་ཉིད་བདེན་གྲུབ་འདོད་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ལ་ལ་ན་རེ་ཡོད་ཙམ་དུ་བཟུང་ནས་མཚན་འཛིན་དུ་འགྱུར་བས་ཆོས་ཐམས་ཅད་ཡོད་པའང་མ་ཡིན་མེད་པ་ཡང་མ་ཡིན། དེ་ཡི་ཕྱིར་བསྒོམས་ན་ཡང་བདག་ཡོད་མེད་དང་སྟོང་མི་སྟོང་སོགས་གང་དུ་ཡང་ཡིད་ལ་མི་བྱེད་པར་འཇོག་ཅིང་། ཅི་ཡང་ཡིད་ལ་མི་བྱེད་པ་དེ་ཁོ་ན་ཉིད་བསྒོམ་པ་ཡིན་ལ། ཨ་ནི་མཐོང་བ་དེ་ཀ་མཐོང་བ་ཡིན་གསུངས་ཟེར་ནས། ཨ་ནི་ལྟ་སྒོམ་གཉིས་ཀ་ཧྭ་ཤང་གི་ལུགས་སོར་བཞག་ཏུ་སྨྲ་བར་བྱེད་ཟེར་ནས། གནའ་སྔོན་མའི་གི་རྒྱ་ནག་ཧྭ་ཤང་གི་འདོད་པ་ནང་བཞིན་བྱས་ཤག་ཟེར་ན། དུས་རབས་8པའི་ནང་ལོགས་ལ་ད་དེ་འདྲས་བྱུང་ཡོད་རེད་བ། ད་དེ་ཚོ་ཤེས་ཀྱི་རེད་བ། དེ་ཡང་འཐད་པ་མ་ཡིན་ཏེ། ཡོད་མེད་དང་རྟག་མི་རྟག་དང་གཅིག་ཐ་དད་སོགས་ཀྱི་རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་ཕན་ཚུན་སྤངས་ཏེ་འགལ་བར་དང་། ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ཡིན་པ་རྒྱ་གར་པཎ་ཆེན་གྱི་ལུང་རིགས་ཀྱིས་སྒྲུབ་ཅིང་། ཡིད་ལ་མི་བྱེད་སྙམ་པ་དེ་ཀ་ཡིད་ལ་བྱེད་པར་སོང་ཞིང་། མ་མཐོང་བ་དེ་ཀར་མཐོང་བ་དང་མ་མཐོང་བ་གཉིས་ཀར་སོང་བས་འགལ་འདུ་འབའ་ཞིག་ཏུ་སྣང་བས་སོ་ཟེར་ནས། འོ་དེ་གི་ཧྭ་ཤང་གི་འདོད་པ་དེ་དང་འདྲ་བ་ཅིག་བོད་སྔ་རབས་པས་ཁས་ལེན་པ་དེ་བཀག་ཡང་བསམ་གཏན་པར་ཁས་འཆེ་བ་དག་ཨ་ནི་ད་སྤྲོས་བཅས་ཀྱི་དགེ་བ་དེ་ཚོ་དོར་བྱ་ཡིན་ཟེར་སྦྱོར་བ། སྤྲོས་བཅས་ཀྱི་དགེ་བ་དོར་བྱ་ཡིན་ཟེར་དེ་ངས་བོད་སྔ་རབས་པའི་འདོད་པ་དེ་རེད། ཡང་བསམ་གཏན་པར་ཁས་འཆེ་བ་དག་སྤྲོས་བཅས་ཀྱི་དགེ་སྦྱོར་ནི་གཡེང་བ་ལས་མ་འདས་པས་གནས་ལུགས་ཀྱི་དོན་འབའ་ཞིག་བསྒོམ་དགོས་ལ། དེ་ཡང་རིགས་པའི་རྗེས་སུ་འབྲང་བའི་དཔྱད་པ་བྱེད་མི་དགོས། རྟོག་དཔྱོད་གང་ཡང་མི་བྱེད་པར་སེམས་འདས་པའི་རྗེས་མི་གཅོད། མ་འོངས་པའི་སྔོན་མི་བསུ། ད་ལྟར་གྱི་ཤེས་པ་སོ་མ་ལ་བཟོ་བཅོས་མི་བྱེད་པར་གསལ་སྟོང་འཛིན་མེད་ཀྱི་ངང་ལ་རྣམ་རྟོག་གི་བཟོ་ཐམས་ཅད་དོར་ནས་ཅི་ཡང་ཡིད་ལ་མི་བྱེད་པར་འབོ་ལེ་ཤི་ཀའི་གློད་ནས་བཞག་པས། སེམས་ཆོས་སྐུ་གི་རང་ངོ་རྗེན་ཆར་གྱིས་མཐོང་ནས་ཡོང་བ་ཡིན་ཞེས་ཟེར། ད་འདི་ན་སྔ་རབས་པའི་གི་མཁས་པ་དེ་ཚོ་གི་འདོད་སྟངས་གཅིག་བྱས། ད་སྤྲོས་བཅས་ཀྱི་དགེ་བ་མེད་ཟེར། དེ་ཡང་འཐད་པ་མ་ཡིན་ཏེ། གང་ཡང་ཡིད་ལ་མ་བྱས་པར་བསྡད་པས་གང་ཡང་མི་མཁྱེན་པར་མེད་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྒྱུད་ལ་མི་སྐྱེ་ན། མི་མཐུན་པའི་རྒྱུ་ལས་མི་མཐུན་པའི་གི་འབྲས་བུ་འབྱུང་བས་ཐམས་ཅད་ལས་ཐམས་ཅད་སྐྱེ་བར་འགྱུར་རོ། རྒྱས་པ་ནི། རྗེ་ཐམས་ཅད་མཁྱེན་པའི་ལེགས་བཤད་ལམ་རིམ་དང་རྩ་འཇུག་གི་རྣམ་བཤད། སྲས་ཀྱི་ཐུ་བོས་མཛད་པའི་སྟོང་ཐུན་སྐལ་བཟང་སྨིན་བྱེད། ལྟ་ཁྲིད་ལྟ་ངན་མུན་སེལ་སོགས་ལས་འབྱུང་བ་ལྟར་རོ་ཟེར་བྱས་ནས། ད་འདི་ཚོ་ཚང་མ་ལ་འདི་རེད་པ། ག་ཟེར་བ་རེད། ལྟ་བ་བཀག་ཡ་སྐོར་ལ་ཡིན་ཙང་ངས་ཞུས་ནས་ལན་པོ་རྩ་བ་ཉིད་ནས་མི་འདུག་ལ། ཨ་ནི་ཞུས་པ་ཡིན་ན་ཡང་གལ་སྲིད་ཞུ་ཤེས་པའི་དབང་དུ་བཏང་ན་ཡང་ད་ལྟ་ང་ཚོ་ཚར་ཡ་ཁོ་ར་ཡོད་མ་རེད་པ། གཙོ་བོ་ཆེ་ཤོས་དེ་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་གི་ནང་ལོགས་ལ་ད་ལྷག་མཐོང་ཆེན་པོ། དགག་བྱ་ཁྱབ་ཆེ་བ་བཀག་པ་ཟེར་ཡ་ཅིག་ཡོད་རེད་པ། དེའི་མཚམས་དེ་ལ་སླེབས་ནས་ད་འདི་བར་དུ་དེ་ལ་ལམ་རིམ་ཆེན་པོ་ག་འདྲ་དགུང་ལོ་46ལ་བརྩམས་པ་རེད་པ། རྗེ་རིན་པོ་ཆེ་གི་ལྟ་བ་རྙེད་ཡས་ཀྱི་ད་མཛད་པ་བསྟན་ཡས་དེ་དགུང་ལོ་41རེད་དེ། 41ནས་46བར་དུ་ལ་རྩ་བ་ཉིད་ནས་གསུང་མ་ནུས་པ་ཟེར་དགོས་རེད་པས། གསུང་ས་གི་ཁོར་ཡུག་ཏག་ཏག་ཅིག་མ་རག་པ་བྱས་ནས་ལས་པ་རེད་པ། ཨ་ནི་ལམ་རིམ་ཆེན་པོ་དེ་གསུངས་པའི་སྐབས་དེ་ལ་ཡིན་ན། མགོ་ནས་མར་ཆ་ཚང་གསུངས་ཚར་ནས་ཡང་མཐའ་མ་དེ་ལ་ཡང་ཅིག་གི་ལྷག་མཐོང་གི་སྐོར་དང་སྟོང་ཉིད་རྟོགས་པའི་ད་ཤེས་རབ་དེའི་སྐོར་ལ་གསུངས་ས་དེ་ལ་ད་དུང་ཡང་ཅིག་མ་བདེ་བ་བྱུང་ནས། དེ་འདྲའི་གི་བོད་སྔ་རབས་པ་དེ་ལ་གྲགས་མེད་པ་ཡིན་ཙང་ད་ག་འདྲའི་འདྲ་བ་ཅིག་བྱས་ཡིན་ན་བསམ་བྱས་ནས་ཡོད་བསྡད་པའི་སྐབས་དེ་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ལུང་བསྟན་གནང་ནས་ངེས་པར་དུ་ཨ་ནི་རྩོམ་པ་ཡིན་ན་ཨ་ནི་གདུལ་བྱ་མང་པོ་ལ་ཕན་གི་རེད་ཟེར་ནས་གསུངས་ཡོང་དུས། ཨ་ནི་དམིགས་བསལ་གྱི་ཨ་ནི་རྗེ་བཙུན་བླ་མ་དམ་པ་རྣམས་ཀྱི་ཞབས་ཀྱི་པདྨོ་ལ་ཕྱག་འཚལ་ལོ་ཟེར་ནས་མཆོད་བརྗོད་དམིགས་བསལ་བ་ཅིག་གནང་བྱས་ནས། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར་དེ་ཡ་དེ་གསུངས་པ་རེད་པ། འོ་དེ་ཡིན་པ་འདྲ། ད་དེ་མ་གཏོགས་ང་ཞུ་ཤེས་ས་མ་རེད། དེས་ན་སྔ་རབས་པ་དེ་དག་གིས་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་པ་ན་དགག་བྱ་མ་ལུས་པར་ཁེགས་པ་དང་། བཀག་པའི་ཤུལ་དུ་ལས་འབྲས་བྱ་བྱེད་སོགས་བསྙོན་མེད་དུ་འཇོག་ཤེས་པས་གཉིས་ཚོགས་དེ་འཇོག་མ་ཤེས་པས་སྨྲས་ལ། ངེས་དོན་འགྲེལ་བར་རྒྱལ་བ་རང་ཉིད་ཀྱིས་ལུང་བསྟན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་རྗེས་སུ་འབྲངས་ཏེ། འཁོར་འདས་ཀྱི་ཆོས་ཐམས་ཅད་རང་རང་གི་གདགས་གཞིའི་ངོས་ནས་དོན་དམ་པར་གྲུབ་པ་ཅུང་ཟད་ཙམ་ཡང་མི་དམིགས་ཀྱང་། གདགས་གཞིའི་ངོས་ནས་མིང་དང་རྟོག་པས་ཕར་བཞག་ཙམ་དེ་ཐ་སྙད་དུ་ཚད་མས་གྲུབ་ལ། ཆོས་རྣམས་རང་རང་གི་ངོ་བོས་སྟོང་པའི་རྒྱུ་མཚན་གྱིས་ཐ་སྙད་དུ་ཆོས་དེ་དང་དེར་གྲུབ་ཅིང་བྱ་བྱེད་སོགས་འཐད་ལྡན་དུ་འཇོག་ཤེས་པས། རང་བཞིན་གྱིས་གྲུབ་པ་ཐ་སྙད་དུ་ཡང་ཁེགས་ཀྱང་ལས་འབྲས་ལ་སོགས་པའི་བྱ་བྱེད་ཐམས་ཅད་གཞན་ངོ་ཙམ་ལ་སྐྱེལ་མི་དགོས་པར་ཟེར་དུས་ཁ་ཅིག་དུས་འདོད་པ་དེ་རེད་པ། བོད་སྔ་རབས་པ་ཚང་མ་ཅིག་གིས་ཨ་ནི་འཇོག་ཡོང་དུས་གཞན་ངོ་ཙམ་ལ་སྐྱེལ་དེ་རེད་པ། སྐྱེལ་མི་དགོས་པར་རང་ལུགས་ལ་ཡང་ཚད་གྲུབ་ཏུ་ཁས་བླངས་པས་ཆོག་པ་མ་ཟད། རྟེན་འབྲེལ་གྱི་ཆོས་ལ་ངེས་པ་དྲངས་པ་ཉིད་ཀྱིས་རང་བཞིན་མེད་པ་ལ་ངེས་པ་ཆེར་འགྲོ་བས་སྟོང་པ་དང་རྟེན་འབྱུང་གཅིག་གྲོགས་སུ་གཅིག་ཁྱེར་ཤེས་པའི་ཟབ་མོའི་གཏམ་འདི་ནི། རྗེ་བདག་ཉིད་ཆེན་པོ་ཁོ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་རྙེད་ཅིང་གསལ་བར་འདོམས་པར་མཛད་པ་ལས་སྔོན་ཆད་གཞན་སྔོན་བྱོན་པའི་བོད་ཀྱི་མཁས་པ་སུ་ཡིས་ཀྱང་ཇི་ལྟ་བ་བཞིན་ནས་གཏན་ལ་ཕབ་ནས་གསུངས་པ་མ་མཆིས་སོ་ཞེས་ནས། འོ་ཡ། ད་གནའ་སྔ་མ་གི་ད་སྟོང་དང་རྟེན་འབྱུང་གཉིས་གཅིག་ཕན་གཅིག་གྲོགས་ལ་འགྲོ་ཡ་དེ་གནའ་སྔ་མའི་མཁས་པ་སུ་གཅིག་གིས་གསུངས་ཡོད་མ་རེད་ཟེར། ད་དེ་སྔོན་ལ་ང་ཚོ་ཐ་སྙད་ཙམ་དུ་ཡོད་པ་འཇོག་ཡ་དེ་རྗེ་བཙུན་རེད་མདའ་བ་གིས་བཞག་ཐུབ་ཀྱི་ཡོད་རེད་དེ། གཅིག་གི་སྟོང་དང་རྟེན་འབྱུང་གཉིས་ཨ་ནི་གཅིག་ཕན་གཅིག་གྲོགས་སུ་འགྲོ་ཡ་དེ་ལ་གཅིག་གི་གྲོགས་སུ་ལ་གཅིག་འགྲོ་ཡ་དེ་རྗེ་བཙུན་རེད་མདའ་བས་ཀྱང་འཇོག་མ་ཤེས་པ་རེད་ཟེར་ནས་གསུང་ཡ་དང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་ཡས་ཀྱི་རྣམ་གཞག་དེ་སུ་ལ་བཀའ་འདྲི་ཞུས་ན་ཡག་པོ་ཡོད་རེད་ཟེར་ནས་རྗེ་བཙུན་རེད་མདའ་བ་གིས་ཆེ་ཆེ་ན་ཨ་ནི་བཀའ་འདྲི་ཞུས་ན་འགྲིག་གི་རེད་པས་ཟེར་ནས་རྗེ་བཙུན་རེད་མདའ་བ་དེས་ཀྱང་ཨ་ནི་ཁྱེད་རང་ལ་ཡ་ལྟ་བའི་གི་དཔྱད་པ་ཡོངས་སུ་རྫོགས་པ་རྫོགས་པ་མཛད་ཐུབ་ཀྱི་མ་རེད། ཨ་ནི་ད་ལྟ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁོ་རང་གིས་ག་རེ་བཀའ་གནང་བཞག་པ་དེ་ཟིན་བྲིས་བརྒྱབ། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱས། བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ། ཨ་ནི་ག་རེ་ཟེར་དགོས་རེད། མུ་མཐུད་ནས་ཐོས་བསམ་སློབ་གཉེར་བྱས་པ་ཡིན་ན་མགྱོགས་མྱུར་དུ་སྟོང་ཉིད་རྟོགས་ཀྱི་རེད་ཟེར་ནས་གསུང་ཡ་དེ་ནང་བཞིན་བྱས་ནས་བོད་གངས་ཅན་ལྗོངས་ཀྱི་མཁས་པ་སུ་ཡིས་ཀྱང་དེ་འདྲ་བའི་རྣམ་གཞག་དེ་རྙེད་ཡོད་མ་རེད། དེ་རེད། དེས་ན་རྒྱལ་ཚབ་ཐམས་ཅད་མཁྱེན་པས། ད་འདི་ལུང་ཞིག་དྲངས་ཀྱི་འདུག་རྒྱལ་ཚབ་ཐམས་ཅད་མཁྱེན་པས། ཇི་སྲིད་རྗེ་བཙུན་དམ་པ་མ་རྙེད་པ། དེ་སྲིད་སྲིད་པའི་རྩ་བ་གཅོད་བྱེད་ལམ། རྟེན་འབྱུང་མཐའ་དང་བྲལ་བའི་དབུ་མ་ནི། ཕྱོགས་ཙམ་ཞིག་ཀྱང་རྟོགས་པར་མ་གྱུར་ཏོ། ཞེས་གསུངས་སོ། འཛམ་གླིང་རྒྱན་དྲུག་ལྟ་བུ་ལ་ཅོ་འདྲི་བའི་རིགས་པའི་དབང་ཕྱུག་ཆེན་པོ་དེ་ཉིད་ཀྱིས་ཀྱང་རྗེ་བདག་ཉིད་ཆེན་པོ་དང་ཞལ་མ་མཇལ་གོང་དུ་མཐའ་བྲལ་དབུ་མའི་ལྟ་བ་འདི་ཉིད་ཕྱོགས་ཙམ་ཡང་མ་རྟོགས་པར་གསུངས་ལ། རྗེ་བདག་ཉིད་ཆེན་པོའི་ལེགས་བཤད་ཀྱི་བདུད་རྩིའི་རོ་མ་མྱངས་པའི་མཁས་པར་ཁས་འཆེ་བ་གཞན་དག་གི་སྤྱོད་ཡུལ་དུ་མ་གྱུར་པ་ལྟ་སྨོས་ཀྱང་ཅི་དགོས། ད་འདི་ད་ཚིག་གསལ་པོ་འདུག་བ། ལས་སླ་བ་རེད། བོད་སྔ་མ་དག་གི་དབུ་མའི་གི་ལུགས་བཟང་ལྟ་ཅི་སྨོས། རྣམ་རིག་ལུགས་ཀྱི་གཟུགས་སོགས་ངོ་བོ་དང་། ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ལྟ་བ་ད་ཨ་ཅང་ཅང་མ་མཁྱེན་པ། ད་རྣམ་རིག་པ་སེམས་ཙམ་པའི་གི་ལྟ་བ་དེ་ཚོ་ཡང་ཏག་ཏག་ཅིག་གཏན་འབེབས་བྱེད་ཐུབ་ཡོད་མ་རེད། ད་འདི་ག་འདྲས་རེད་ཟེར་ན། རྣམ་རིག་པའི་ལུགས་ཀྱི་གཟུགས་སོགས་ངོ་བོ་དང་ཁྱད་པར་དུ་ཀུན་བརྟགས་པའི་ཀུན་བརྟགས་དང་། དེ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི་ཆོས་ཀྱི་བདག་མེད་དུ་འཇོག་པའི་ཚུལ་ཡང་སུས་ཀྱང་ཇི་ལྟ་བ་བཞིན་དུ་འཆད་མ་ནུས་ཏེ། ཨ་ནི་འཆད་མ་ཐུབ་པ་བྱས། ད་ལྷག་པར་དུ་ཨ་ནི་ང་ཚོ་ད་ཡོངས་གྲགས་ཟེར་བསྡད་ཡག་གི་ག་རེ་ཟེར་དགོས་རེད། རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དང་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་གཉིས་ཀ་གཅིག་གཅིག་གི་ནང་མར་བབས་ཡ་དེ་སྔ་མའི་གི་མཁས་པ་གིས་དེ་འཆད་མ་ནུས་པ་རེད་ཟེར་ཡ་དེ། མཁས་གྲུབ་རིན་པོ་ཆེ་གིས། མཁས་གྲུབ་རྗེ་ཡིས། སུ་ཞིག་གིས་ཀྱང་གང་དུ་ཡང་། ལུང་བསྟན་མ་ནུས་ཟབ་པའི་གནད། དགོངས་དོན་རིན་ཆེན་གཏེར་བཤད་ནས། འདི་ལྟའི་དགྱེས་པ་སྐྱེད་པར་བྱེད། ཞེས་སེམས་ཙམ་པའི་གྲུབ་མཐའ་འཆད་པའི་སྐབས་སུ་གསུངས་པའི་ཕྱིར་རོ། ཞེས་ནས་སྔོན་གྱི་མཁས་པ་སུ་ཡིས་ཀྱང་གསལ་བར་མ་མཛད་པ་ཅིག་གསལ་བར་མཛད་པ་རེད། དེ་རེད། འོ་ན་ད་དོགས་པ་སླེབས་འོང་། ད་སྔོན་གྱི་མཁས་པ་སུ་ཡིས་ཀྱང་སྟོང་ཉིད་འདི་འདྲའི་དང་ད་ལྟ་བ་འདི་ཡང་དག་པ་ཅིག་རྟོགས་མེད་པ་ཡིན་ན། ད་སྔོན་གྱི་མཁས་པ་དེ་ཚོ་ནང་ལ་དགྲ་བཅོམ་པ་དང་སངས་རྒྱས་པ་དེ་འདྲ་བྱུང་ཡོད་མ་རེད་པས་ལབ་པ་ཡིན་ན། འོ་ན་མར་མི་ཡབ་སྲས། མར་པ་ལོ་ཙཱ་བ་དང་མི་ལ། ཨ་ནི་ས་ཆེན་ད་ཡབ་སྲས། ད་ས་ཆེན་གོང་མ་སྣ་ལྔ་ལ་སོགས་པ་དང་། འབྲོམ་སྟོན་པ་ཡབ་སྲས་ལ་སོགས་པ་དང་། ཨ་ནི་བུ་སྟོན་དང་རྔོག་ལོ་ཙཱ་བ་དང་རེད་མདའ་བ་སོགས་སྔོན་བྱོན་གྱི་མཁས་དམ་པ་དེ་དག་གིས་ཀྱང་ཟབ་དོན་མ་རྟོགས་པར་སྨྲའམ་ཞེ་ན། དེ་དག་གི་རྗེས་འབྲང་ལ་ངེས་པར་མི་འདུག་ཀྱང་། གོང་མ་དེ་དག་གིས་དབུ་མའི་གི་ལྟ་བ་མ་རྟོགས་ཞེས་སྨྲ་མི་ནུས་སོ། དེ་སྔོན་གྱི་རྟོགས་རེད། དེ་ལྟ་མོད་ཀྱི་རྗེ་ཐམས་ཅད་མཁྱེན་པ་བཞིན་དུ་དབུ་མའི་གི་ལུགས་ཟབ་མོ་དེ་ཉིད། ཨ་ནི་ག་རེ་ཟེར་དགོས་རེད། ལུང་རིགས་དྲི་མ་མེད་པས་རྒྱས་པར་གཏན་ལ་ཕབ་སྟེ། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་འཁྲུལ་མེད་དུ་བཀྲལ་བའི་གཞུང་ཆེན་པོ་མཛད་པ་ནི་མི་སྣང་སྟེ། དེ་དག་གི་གསུང་རབ་རྣམས་མཐོང་བས་ཤེས་པར་འདུག་པས་སོ། ཟེར་བྱས་ནས་ད་སྟོང་ཉིད་རྟོགས་པ་ཅིག་སྔོན་ལ་ཡོད་རེད་དེ། ད་སྟོང་ཉིད་གང་རྟོགས་པའི་གི་རྣམ་གཞག་དེ་གས་དེ་ལུང་རིགས་ཀྱི་སྤྲོས་པ་དང་བཅས་པའི་ཐོག་ནས་མར་རྒྱས་པར་གཏན་ལ་གཞུང་བརྩམས་བཞག་པ་དེ་འདྲ་ཡོད་མ་རེད། དེ་འདྲའི་གི་གཞུང་ཚད་ལྡན་བརྩམས་བཞག་པ་ཡོད་མ་རེད། དེ་འདྲ་ཡིན་པ་ད་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོའི་གི་ནང་ལོགས་ཡོད་རེད་བ། རྗེ་རང་གི་གསུང་ལས། ལུང་རིགས་མང་ཐོས། ཨ་ནི་ག་རེ་ཟེར་དགོས་རེད། རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནད་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཞེས་འབྱུང་བའི་དོན་འཆད་པ་ན་འགའ་ཞིག་གིས་གཞུང་ལུགས་མང་དུ་ཐོས་པ་དེ་བུ་སྟོན་བཞག་རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་པ་དེ་ས་པཎ་བཞག་ཨ་ནི་ས་པཎ་དང་ཨ་ནི་ཕྱག་ཚང་དང་། ཨ་ནི་མངོན་པར་རྟོགས་པའི་ཡོན་ཏན་གྱིས་མི་དམན་པ་དེ་ཨ་ནི་མར་མི་སྒམ་པོ་སོགས་ཞེས་བཤད་པ་ཡང་སྣང་ངོ་། ད་འདི་ཁ་ཅིག་གིས་དེ་བཤད་དེ་རེད་མ་གཏོགས། དེ་འདྲའི་ད་དེ་གོང་ལ་བཤད་ན་སྟོང་ཉིད་རྟོགས་ཀྱི་ཡོད་པའི་རྣམ་པ་དང་གང་འགྲོ་ཚར་བ། འོ་དེ་བྱས། དེས་ན་དགེ་ལྡན་པ་ནི་གནས་ལུགས་ཟབ་མོའི་དོན་ལ་སྐྲག་གྱུར་ནས། ད་འདི་རེད་བ། ང་ཚོ་ཐོག་མཐའ་མ་ནང་ལ་རེད་བ། རེད་བ། གནས་ལུགས་ཟབ་མོའི་དོན་ལ་སྐྲག་གྱུར་ནས། བློས་བྱས་གཉིས་འཛིན་སྟོང་པ་མཆོག་འཛིན་པའི། ལོག་པའི་ལྟ་ངན་མཐའ་དག་རབ་སྤངས་ནས། ཆོས་ཀུན་གདོད་ནས་སྟོང་པར་རྟོགས་པར་ཤོག་ཅེས་རྗེ་རང་གིས་སྨོན་པ་མཛད་པ་བཞིན་དུ། ཐོག་མཐའ་མ་ནང་ལ་ཡོད་རེད་བ། བཞིན་དུ་བློས་བྱས་དང་གཉིས་འཛིན་གྱིས་སྟོང་པ་ཙམ་མིན་པར། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཀྱི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་པ་ཉིད་རྒྱལ་བའི་དགོངས་པ་མཐར་ཐུག་པ་ཟབ་མོ་དབུ་མའི་གི་ལྟ་བ་ཕུན་སུམ་ཚོགས་པ་བཤད་པ་དང་སྒྲུབ་པ་ནི། ཀུན་ལ་ཐུན་མོང་གི་སྤྱི་ནོར་ལྟ་བུ་ལྡན་ལ། གྲུབ་མཐའ་གཞན་ལ་སྲིད་ཙམ་གྱི་མཐའ་སུས་ཁེགས་ཀྱང་ཐུན་མོང་དང་མི་ལྡན་པས་ན། ལྟ་བའི་གི་སྒོ་ནས་ཁྱད་པར་དུ་འཕགས་སོ་ཟེར་བྱས་ནས། ད་རྗེ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། དགེ་ལྡན་པའི་ལུགས་འདི་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་སྟངས་དེ་འདི་གསུངས་རེད། ད་ངས་སྡོམ་འདི་འདྲ་རྒྱག་བཞག་ཡོད། ལྟ་བའི་སྒོ་ནས་ཁྱད་པར་འཕགས་ཚུལ་ནི། ད་ཁ་ཅིག་སྔོན་མ་འདོད་པ་འདི་རེད་བ། ཅི་ཡང་མེད་ལ་སྟོང་ཉིད་བཤད་པ་དང་། སྟོང་ཉིད་བདེན་གྲུབ་ཀུན་རྫོབ་གཞན་གྱིས་སྟོང་། ཡོད་མིན་མེད་མིན་སྟོང་པའི་དོན་དུ་བཤད། སྤྲོས་བཅས་དགེ་སྦྱོར་འགོག་པའི་ལུགས་རྣམས་བྱུང་ཟེར་བྱས་ན། སྔོན་མའི་གི་མཁས་པ་དེ་ཚོ་བྱུང་སྟངས་འདི་བྱས། ད་རང་ལུགས་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་དུས། དགག་བྱ་བཀག་ཤུལ་བྱ་བྱེད་འཐད་པའི་ཚུལ། དགག་བྱ་བཀག་པའི་ཤུལ་དེ་ལ་བྱ་བྱེད་འཐད་པའི་ཚུལ། སྟོང་དང་རྟེན་འབྱུང་རྒྱུ་འབྲས་འཆར་བའི་གནད། སྔོན་ཆད་སུས་ཀྱང་མ་གསུངས་གདམས་ངག་འདི། རྗེ་བཙུན་བླ་མའི་དགོངས་པའི་བཅུད་དུ་སྣང་ཟེར་བྱས་ནས། འོ་ཡ། ང་ཚོ་དགེ་ལྡན་པའི་གི་ལྟ་བ་འདི་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་སྟངས་དེ། དགེ་ལྡན་པའི་ལུགས་འདི་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་སྟངས་དེ་དེ་ཡིན་པ་བྱས་ཤེས་ཤེས་རེད་བ། འོ་ཡ། ད་དེ་ཡིན་པ་བྱས། ད་དེའི་གཞུག་གུ་དེ་ལ་ད་སྒོམ་པ་རེད་ད། ད་སྒོམ་པའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་དེ་ག་འདྲ་གསུངས་ཡོད་རེད་ཟེར་དུས། འོ་ཡ། སྒོམ་པའི་སྒོ་ནས་ཀྱང་རི་བོ་དགེ་ལྡན་པའི་རིང་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཏེ། བོད་ཀྱི་བསམ་གཏན་པར་གྲགས་པ་རྣམས་འདི་སྐད་ཅེས། རྣམ་རྟོག་ཐམས་ཅད་སྤང་བྱ་ཡིན། ད་སྒོམ་པ་རེད། སྒོམ་པ་དེ་ལ་ཁ་ཅིག་མི་འདྲ་བ་བརྒྱད་འདྲ་བ་ཅིག་ཡོད་ས་ཡོད། ད་དེ་ཚོ་རེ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 ་བྱས་ནས་ངས་སྡོམ་ནང་ལ་བྲིས་མེད། གཅིག་མ་གཏོགས། རྣམ་རྟོག་ཐམས་ཅད་སྤང་བྱ་ཡིན་ཟེར་མཁན་དེ་རེད། ད་མང་ཆེ་བ་རེད་བ། རྣམ་རྟོག་ཐམས་ཅད་སྤང་བྱ་ཡིན་པས་དགག་དགོས་ཟེར་བ་དང་། ཡང་འགའ་ཞིག་གིས་རྣམ་རྟོག་ཆོས་སྐུ་གི་ཡོ་ལང་ཡིན་པས་ཇི་ཙམ་བརྗེད་པ་ཙམ་གྱིས་ཉམས་རྟོགས་རྒྱས་པ་ཡིན་ཟེར་བ་དང་། ཡང་ལ་ལས་ཀྱིས་རྣམ་རྟོག་མ་རིག་པ་ཆེན་པོ་སྟེ་འཁོར་བའི་རྒྱ་མཚོ་མཐོང་བར་བྱེད་ཅེས་གསུངས་པས་ནི་རྣམ་རྟོག་མ་རིག་པ་ཡིན་ཟེར་བ་གསུམ་པ་བྱས། ད་བཞི་པ་དེ་གིས་ལ་ལས་ཀྱིས་རྣམ་རྟོག་ཆོས་སྐུ་ཡིན་ཟེར་བྱས། ད་ལྔ་པ་དེ་གིས་འགའ་ཞིག་གིས་ཡིད་མ་འཕྲོས་པར། ས་ལེ་ཧྲིག་གེར་གནས་པའི་ཚེ་སངས་རྒྱས་སམ་མྱང་འདས་ཡིན། ཅུང་ཟད་ཅིག་འཕྲོས་པ་ནི་སེམས་ཅན་ནམ་འཁོར་བ་ཡིན་ཅེས་ཟེར། ལྔ་པ་བྱས། ད་དྲུག་པ་དེ་གིས་ཁ་ཅིག་མུན་ཁུང་དུ་ལུས་ཀྱི་ག་ཟེར་བ་རེད། བྱེད་བཅིངས་དང་། མིག་གི་ལྟ་སྟངས་གཅུན་ནས་སེམས་ཅི་ཡང་ཨ་ནི་ཡིད་ལ་མི་བྱེད་པར་བྱེད་པའི་ཚེ། དུ་སོགས་ཀྱི་ཉམས་སྣང་དང་ཟང་ཟིང་གི་གང་སྣང་ཐམས་ཅད་ཆོས་སྐུ་དང་ངོ་བོ་ཉིད་སྐུ་ཡིན་པས་སོ་སོ་སྐྱེ་བོས་ཀྱང་ཆོས་སྐུ་མངོན་སུམ་དུ་མཐོང་ཟེར། ད་དྲུག་པ་དེ་བྱས། ད་བདུན་པ་དེ་གིས་ཁ་ཅིག་དེ་དག་ཆོས་སྐུ་ཡོངས་རྫོགས་མཐོང་བ་མིན་གྱི་ཆོས་སྐུའི་ཆ་ཤས་ཙམ་ཞིག་མཐོང་བ་ཡིན་ཟེར། ཡང་ཁ་ཅིག་དེ་དག་ཆོས་སྐུ་མ་ཡིན་ཀྱང་མྱུར་དུ་ཆོས་སྐུ་མཐོང་བར་འགྱུར་བའི་སྔ་ལྟས་སུ་འགྱུར་བའི་ལམ་རྟགས་ཡིན་ཅེས་ཟེར། ཡང་ཁ་ཅིག་སེམས་འཁྲུལ་བའི་གི་ཨ་ནི་འཁྲུལ་སྣང་བན་བུན་ཡིན་པས་སྙིང་པོ་ཅི་ཡང་མེད་ཅེས་ཟེར། ཁ་ཅིག་གིས་དེ་དག་འདུས་བྱས་ཡིན་ཅེས་ཟེར། ཡང་ཁ་ཅིག་གིས་དེ་དག་འདུས་མ་བྱས་ཡིན་ཅེས་ཟེར་བ་སོགས་སྒོམ་གྱི་ངོ་བོ་ལ་འཁྲུལ་བ་མང་དུ་སྨྲ་བར་བྱེད་དོ་ཟེར་ནས། ད་གནའ་སྔོན་མའི་གི་སྒོམ་གྱི་རྣམ་གཞག་དེ་ཚོ་གྲས་ལ་འཁྲུལ་བ་ད་དེ་ཚོ་མང་ཆེ་དེ་ང་ཚོ་ཨ་ནི་ཕ་གིའི་རྗེ་རིན་པོ་ཆེ་གི་ལྷག་མཐོང་ད་ལམ་རིམ་ཆེན་པོའི་གི་ནང་ལོགས་ལ་ཡ། ད་ག་ཟེར་བ་རེད། བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་ཟེར་དེ་ཡ་དེ་སྒང་ལ་རེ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 ་བྱས་ནས་འདུག་བ། འོ་དེ་རེད། དེ་དག་ཀྱང་འཐད་པ་མ་ཡིན་ཏེ། ད་རེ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 ་བྱས་ནས་མི་འཐད་པའི་རྒྱུ་མཚན་རེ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 ་བཀག་འོང་རེད། དང་པོ་དེ་རྣམ་རྟོག་ཐམས་ཅད་སྤང་བྱ་ཡིན་ཟེར་མཁན་དེ་རེད་བ། དེ་དག་ཀྱང་འཐད་པ་མ་ཡིན་ཏེ། ད་དེ་མ་བློ་ཤར་ཡ་དེ་མ་གཏོགས་ངེད་ཀྱིས་འགྲེལ་བཤད་ཞུས་བསྡད་ན་ལན་པོ་མི་འདུག་བ། འོ་དེ་རེད། དེ་དག་ཀྱང་འཐད་པ་མ་ཡིན་ཏེ། རྣམ་རྟོག་ཐམས་ཅད་སྤང་བྱ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་གི་རིགས་ཤེས་རྗེས་དཔག་ཀྱང་སྤང་དགོས་ལ། དེས་ན་དེ་མངོན་སུམ་དུ་འགྱུར་མི་སྲིད་པས་རྣལ་འབྱོར་མངོན་སུམ་ཐོབ་མི་རུང་བས་དང་པོ་མི་འཐད། དང་པོ་མི་འཐད་པ་བྱས། ད་གཉིས་པ་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དཔེ་དེ་རྣམ་རྟོག་ཆོས་སྐུའི་ཡོ་ལང་ཡིན་ཟེར་མཁན་དེ་རེད་བ། རྫོགས་པའི་སངས་རྒྱས་ཀྱི་ལས་ཀྱང་རང་རིག་རྟོགས་པ་མཐོ་བར་ཐལ་བས་གཉིས་པ་མི་འཐད། གཉིས་པ་བྱས། ད་གསུམ་པ་དེ་ག་རེ་ཆགས་བསྡད་རེད་ཟེར་ན་རྣམ་རྟོག་ཁོ་རང་མ་རིག་པ་ཡིན་ཟེར་དེ་མ་རེད། ག་རེ་ཟེར་དགོས་རེད། རྣམ་རྟོག་ཁོ་རང་ཨ་ནི་ཆོས་སྐུ་ཡིན་ཟེར་དེ་ངེས་དེ་རེད་བ། དེ་ག་རེ་རེད་ཟེར་ན་རྣམ་རྟོག་སྤྱི་དང་། ག་རེ་ཟེར་དགོས་རེད། རྣམ་རྟོག་མ་རིག་པ་ཡིན་ཟེར། ཨ་ལས། རྣམ་རྟོག་ཁོ་རང་མ་རིག་པ་ཡིན་ཟེར་མཁན་དེ་གི་རྣམ་རྟོག་སྤྱི་དང་མ་རིག་པ་བྱེ་བྲག་ཡིན་པས་གསུམ་པ་མི་འཐད། དེའི་ཕྱིར། ཨ་ནི་དག་བྱ་དང་དག་བྱེད་གཉིས་གཅིག་ཏུ་མི་རུང་ཞིང་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བར་ཐལ་བ་སོགས་ཀྱིས་བཞི་པ་མི་འཐད། ཨ་ནི་སངས་རྒྱས་ལ་སྤངས་རྟོགས་ཉམས་པར་མི་སྲིད་པས་ལྔ་པ་མི་འཐད། ཁ་ཅིག་འདི་བྱས་སོང་ཏོག་ཙམ་མར་ཉམས་ཡོང་དུས་འཁོར་བ་ཆགས་འགྲོ་རེད། དེ་ཏག་ཏག་བསྡད་ཡོང་དུས་སངས་རྒྱས་ཆགས་འགྲོ་ཟེར་ན་སངས་རྒྱས་ལས་མར་ཉམས་པ་ཐལ་འགྲོ་གི་རེད་བ། དེ་ཡིན་ཙང་ལྔ་པ་མི་འཐད། སྐུ་གསུམ་དང་སྐུ་བཞི། ཨ་ནི་གྲངས་མེད་གསུམ་གྱི་ཚོགས་ཀྱི་བསྒྲུབ་བྱ་དང་མཐར་ཐུག་གི་ཐོབ་བྱར་མདོ་རྒྱུད་བསྟན་བཅོས་ཐམས་ཅད་ལས་གསུངས་པས་དྲུག་པ་མི་འཐད། ད་དྲུག་པ་དེ་ག་རེ་གསུངས་ཟེར་ན་སོ་སོ་སྐྱེ་བོས་ཀྱང་ཆོས་སྐུ་མཐོང་གི་རེད་ལབ་ཤག་པ། དེ་མི་འཐད། ཨ་ནི་རྡུལ་ཕྲ་རབ་ཆ་མེད་བྱེ་བྲག་མེད་ཀྱང་ཆ་མེད་ཆ་ཅན་མེད་པའི་གི་ཆ་ཤས་རང་ག་བ་རང་སྡེ་སུས་ཀྱང་མི་འདོད་པས་བདུན་པ་མི་འཐད། ཨ་ནི་ཁམས་འདུས་ཀྱི་ཉམས་ཙམ་ས་ལམ་མཐུན་པའི་གི་ཡོན་ཏན་དུ་གྲུབ་པས་བརྒྱད་པ་མི་འཐད། ལྷག་མ་རྣམས་ཀྱང་ངེས་པ་འབྲེལ་མེད་ཀྱི་གཏམ་འབའ་ཞིག་ཏུ་འདུག་པས་སོ་ཟེར་ནས། ད་སྒོམ་གྱི་རྣམ་གཞག་དེ་ཚོ་གྲས་ཀྱི་སྔ་རབས་པའི་མཁས་པ་དེ་ཚོ་བཤད་བཞག་པ་དེ་བཀག་པ་རེད། ད་འདི་མདོར་བསྡུས་མདོར་བསྡུས་མར་ཀློག་པ་ཅིག་མ་གཏོགས་ངས་ཡག་པོ་ཞིག་ཞུ་ཤེས་ཀྱི་མེད། ད་གཙོ་བོ་གཙོ་བོ་དེ་བོད་སྔ་རབས་པའི་གི་མང་ཆེ་བ་དེ་ཧ་ལམ་ཅིག་གི་རྣམ་རྟོག་ཐམས་ཅད་སྤང་བྱ་ཡིན་པ་འདྲ་པོ་ཅིག་སྒང་ལ་བཤད་ཀྱི་རེད་ལབ་འདུག་ད་ཅི། སྔ་རབས་པའི་གཞུང་མང་པོ་ཀློག་མྱོང་ཡོད་མ་རེད། ར་འཕྲོད་ཡ་ད་གལ་ཡོད་མ་རེད། ད་ང་ཚོའི་གཞུང་གི་ནང་ལོགས་ལ་ཡ་ཁ་ཅིག་གི་ཚུལ་དུ་ཡོད་བསྡད་པ་དེ་གའི་ཐོག་ནས་ཞུས་ན་དེ་རེད་ཤག་དེར་མ་ཟད་སྒོམ་པའི་སྐབས་སུ་ཡང་སྒོམ་པ་ཐམས་ཅད་ལ་ད། སྒོམ་ཟེར་ཡ་དེ་གི་དང་པོ་ཨ་ནི་རྟོག་པ་ངོས་འཛིན་བྱེད་ཡ་དེ་སྒང་སླེབས་འོང་དུས་ཨ་ནི་རྟོག་པ་ཐམས་ཅད་སྤང་བྱ་ཡིན་ཟེར་མཁན་དེ་གཅིག་རེད། ད་སྒོམ་རྒྱག་འོང་དུས་ཙམ་པ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ནང་ལོགས་ནས་འཇོག་སྒོམ་གཙོ་བོ་བྱས་ནས་འཇོག་སྒོམ་མ་གཏོགས་དཔྱད་སྒོམ་ཞེ་དྲག་མི་འཇོག་ཡ་དེ་གི་ད་བཀག་གི་ཡོད་རེད། དེར་མ་ཟད་སྒོམ་པའི་སྐབས་སུ་ཡང་སྒོམ་ཐམས་ཅད་ལ་འཇོག་སྒོམ་ཁོ་ན་དགོས་པར་བསམ་ནས་ལྟ་བ་སྒོམ་པ་སོགས་ཀྱི་ཚེ་ཡང་དཔྱད་པ་བགྱིས་པ་སྐྱོན་དུ་བཟུང་ནས་གནས་ལུགས་ལ་ངེས་པ་འདྲེན་པའི་སྒོ་འགོག་པར་བྱེད་པ་དང་། ཞི་གནས་གསར་དུ་བསྐྲུན་པའི་ཚེ་གནས་ཆ་གཙོ་བོར་བྱས་ཏེ་ཤེས་པ་འཕང་ལེགས་པར་གཏོད་དེ་བསྒྲིམས་ནས་མི་རྟོག་པར་འཇོག་པ་དོར་ནས། འགྱོད་པས་བཅིངས་པའི་སེམས་ཉིད་ནི་གློད་ན་གྲོལ་བར་ཐེ་ཚོམ་མེད་ཅེས་སོགས་ཀྱི་ཚིག་རིས་ཙམ་ལ་འཁྲུལ་ནས་ནི་གློད་རབས་ལ་སྒོམ་རབས། གློད་རབས་ལ་ད་སྒོམ་རབས་སྨྲ་ཡ་ད་དང་། རིག་པའི་གི་གཟེངས་ཀྱང་སྨད། ལེགས་པར་བསྒྲིམས་པ་ཡང་གློད་པའི་བྱིང་བ་ཕྲ་མོ་བསགས་པ་སྒོམ་བཟང་པོར་འཁྲུལ་ནས་དེའི་ངང་དུ་མི་ཚེ་སྐྱེལ་བར་བྱེད་ལ། ཞི་གནས་མཚན་ཉིད་པ་དང་ལྷག་མཐོང་མཚན་ཉིད་པའི་ངོ་བོ་དང་སོ་སོའི་གྲུབ་ཚད་དང་། ཞི་ལྷག་ཟུང་འབྲེལ་དུ་འཇོག་པའི་མཚམས་སོགས་ཀྱི་མིང་ཙམ་ཡང་མ་གྲགས་པར་མ་ཟད། ཕལ་ཆེ་བས་བྱིང་བ་ཕྲ་མོ་ངོས་མ་ཟིན་པ། ད་འདི་བོད་སྔ་རབས་པའི་སྒོམ་གྱི་ནང་ལོགས་ལས་ད་གནད་འགག་དཀའ་ངལ་ཆེ་ཤོས་འདྲ་པོ་གཅིག་དེ་བྱིང་བ་ཕྲ་མོ་ངོས་མ་ཟིན་པ་དང་བྱིང་རྨུགས་གཉིས་གཅིག་ཏུ་འཁྲུལ་བ་དང་འཕྲོ་རྒོད་གཉིས་གཅིག་ཏུ་འཁྲུལ་བ་དེ་ཡིན་ས་རེད་བསམ་སོང་། ཕལ་ཆེ་བས་བྱིང་བ་ཕྲ་མོ་ངོས་མ་ཟིན། བྱིང་རྒོད་གཉིས་ཨ་ནི་ག་སོགས་རེད། བྱིང་རྨུགས་གཉིས་གཅིག་ཏུ་འཁྲུལ། འཁྲུལ། འཕྲོ་རྒོད་གཉིས་གཅིག་ཏུ་འཁྲུལ། མདོར་ན་བྱིང་བ་དང་སྒོམ་གྱི་ཁྱད་པར་ཙམ་ཡང་མི་ཕྱེད་པར་རྒྱ་བོད་ཀྱིས་གསུངས་པའི་ཏིང་ངེ་འཛིན་རྣམ་དག་སྒྲུབ་ཚུལ་གྱི་ཕྱོགས་ཙམ་དུ་ཡང་མ་སོན་པ་མང་ངོ་ཟེར་བྱས་ནས། ད་བྱིང་བ་དང་པས་ཅིག་དགོས་པ་མེད་པ་བྱས་ནས་མར་འཐིབས་བསྡད་ཀྱི་འདྲ་བོ་ཞིག་བྱུང་སོང་ན་ཧ་ལམ་དེ་སྒོམ་འདྲ་བོ་ཞིག་སྒོམ་བཟང་པོ་ལ་བརྩི་འགྲོ་ཡ་དེ་ད་ནོར་བ་རེད་ཟེར། ཨ་ནི་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་ཡིས་ཀྱང་དང་པོ་སྒོམ་གྱི་མན་ངག་ཅིག་གསན་པར་དགོངས་ནས། ཨ་ནི་དེ་དུས་བོད་ན་ཨ་ནི་འབར་འཇག་གཉིས་གྲགས་ཆེ་བའི་འབའ་ར་བ་རྒྱལ་མཚན་དཔལ་བཟང་ལ་གསན། ཕྱིས་སུ་རྗེ་བཙུན་འཇམ་པའི་དབྱངས་ལ། འབའ་ར་བས་བཞེད་པའི་ལྷག་མཐོང་དེ་ལྷག་མཐོང་མཚན་ཉིད་པ་ཨེ་ཡིན་ཞུས་པར་ཅིས་ཀྱང་མིན་ཞེས་གསུངས། ཞེས་རྣམ་ཐར་ལས་འབྱུང་བས། རྟོགས་ལྡན་གངས་ཀྱི་སེང་གེ་དེ་ལྟ་བུའི་གི་ལྷག་མཐོང་ཡང་མཚན་ཉིད་པ་མ་གྱུར་ན་གཞན་དག་ལ་ལྟ་སྨོས་ཀྱང་ཅི་དགོས་སོ་ཟེར་བྱས་ནས། ད་འདི་གི་ཐོག་ནས་ང་ཚོ་སྔོན་གྱི་སྒོམ་དེ་ཚོ་སྒོམ་མཚན་ཉིད་པ་མ་ཡིན་པའི་གི་ད་དེ་ཡིན་ས་རེད། འོ་ཡ། རྗེ་བདག་ཉིད་ཆེན་པོས་ཀྱི་ནི་སྤྱིར་སྒོམ་ལ་འཇོག་སྒོམ་ཁོ་ན་དགོས་པ་བཀག་ནས། མཁས་པའི་དབང་པོ་ཀ་མ་ལ་ཤཱི་ལའི་གི་སྒོམ་རིམ་སོགས་ལས་གསུངས་པ་བཞིན། ད་རང་ལུགས་ཀྱི་ད་སྒོམ་གྱི་རྣམ་གཞག་གསལ་པོ་བཟོ་ཡ་དེ་ལ་སློབ་དཔོན་ཀ་མ་ལ་ཤཱི་ལའི་གི་སྒོམ་རིམ་དེ་རེད་བ། ཀ་མ་ལ་ཤཱི་ལ་ད་མཁྱེན་གྱི་རེད་བ་ཁྱོད། འོ་དེ་རེད། གསུངས་པ་བཞིན་དཔྱད་སྒོམ། ཨ་ནི་དཔྱད་སྒོམ་དགོས་པ་ལ་དཔྱད་སྒོམ། འཇོག་སྒོམ་དགོས་པ་ལ་འཇོག་སྒོམ། དཔྱད་འཇོག་སྤེལ་མ་དགོས་པ་ལ་དེ་བཞིན་བྱེད་ཚུལ་དང་། ཏིང་ངེ་འཛིན་བཅོས་མེད་སྒྲུབ་ཚུལ་གྱི་མན་ངག་སོ་སོའི་མདོ་ཡི་དོན་བྱམས་ཆོས་དང་ས་སྡེ་དང་དབུ་མ་སྒོམ་རིམ་སོགས་ཀྱིས་རྒྱས་པར་བཀྲལ་བ་ལྟར། ད་འདི་ག་རེ་བཀྲལ་ཡོད་རེད་ཟེར་ན་འདི་རེད། ད་འདིའི་ཚིག་དུམ་བུ་གཅིག་དེ་དཔེ་གལ་ཆེན་པོ་རེད་ཤག་ད་རྗེ་རིན་པོ་ཆེ་གི་སྒོམ་གྱི་རྣམ་གཞག་ད་འདི་ང་ཚོ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་ཟེར་དེ་ཡ་འདི་གི་ནང་ལ་སྡོམ་དེ་རེད་བ། ཞི་ལྷག་སོ་སོའི་གི་ཚོགས་བསྟན་པ་ཡོད་རེད་བ། ད་ང་ཚོ་བསམ་གཟུགས་རེད་བས། དེ་འདྲའི་ཅིག་སྐབས་ལ་ང་ཚོ་སྦྱང་དགོས་རེད་བ། ཞི་ལྷག་སོ་སོའི་གི་ཚོགས་བསྟན་པ། དམིགས་རྟེན་གྱི་ཁྱད་པར། དཔྱད་སྒོམ་དང་འཇོག་སྒོམ་གྱི་རྣམ་དབྱེ། སེམས་གནས་པའི་ཐབས་དགུ་དང་སྤོང་བའི་འདུ་བྱེད་བརྒྱད་དང་ལྡན་པར་བྱས་ནས་བསྒོམས་པས་ཞི་གནས་དང་ལྷག་མཐོང་རྗེས་མཐུན་པར་གྲུབ་པའི་ཚེ། དེ་ནི་ཞི་གནས་དང་ལྷག་མཐོང་མཚན་ཉིད་ཚང་བ་ཐོག་མར་སོ་སོར་གྲུབ་པའི་ཚེ། དེ་དག་གི་གོ་རིམ། དེ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་མཚན་ཉིད་ཚང་བར་གྲུབ་པའི་ཚེ། དེ་དག་གི་ཐོག་མཐའ་བར་གསུམ་དུ་མྱོང་བ་ཇི་ལྟར་སྐྱེ་བའི་ཚུལ། ཨ་ནི་ལུས་སེམས་ལས་འབྱུང་བའི་རྟགས་ཀྱི་ཁྱད་པར། བྱིང་རྨུགས་གཉིས་ཀྱི་ངོས་འཛིན་དང་ཁྱད་པར། ཨ་ནི་འཕྲོ་རྒོད་གཉིས་ཀྱི་ངོས་འཛིན་དང་ཁྱད་པར། དེ་དག་གི་གཉེན་པོ་གང་གིས་ཇི་ལྟར་སེལ་ཚུལ། དྲན་ཤེས་བཞིན་གཉིས་ཀྱི་ངོས་འཛིན་དང་ཁྱད་པར། དེ་ཉིད་སྐབས་གང་དུ་བསྟེན་ཚུལ་དང་། ལས་དང་པོ་བའི་གི་ཏིང་ངེ་འཛིན་གསར་དུ་སྒྲུབ་པའི་ཚེ། གནས་ཆ་ཙམ་གྱིས་མི་ཆོག་པར་གསར་བའི་ངར་དང་ལྡན་པ་ཞིག་དགོས་ཚུལ་སོགས་ཤིང་རྟ་ཆེན་པོའི་གཞུང་གི་དགོངས་པ་ཇི་ལྟ་བ་བཞིན་དུ་ཕྱིན་ཅི་མ་ལོག་པར་ལེགས་པར་གཏན་ལ་ཕབ་པ་ཡིན་པས་རྣམ་པ་ཐམས་ཅད་དུ་འཁྲུལ་བ་དང་བྲལ་བ་ཡིན་ནོ། ཞེས་ནས་ང་ཚོ་ད་འདི་གི་སྡོམ་དེ་དཔེ་གལ་ཆེན་པོ་རེད་ཤག་ངས་གི་འགྲེལ་བཤད་ཞུས་ཤེས་ཀྱི་མི་འདུག་ལ། ཞུས་ན་ཡང་ཅིག་ཆ་ཚང་བ་ཅིག་ཡོང་ས་མ་རེད། ང་ཚོ་ལམ་རིམ་གྱི་ནང་ལོགས་ལ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་ཟེར་དེ་ཡ་དེ་གི་ནང་ལོགས་ལ་ང་ཚོ་སྡོམ་དེ་རེད་བ། དེ་རེད་ཤག་དེ་ཉིད་ཀྱི་ཕྱིར། ཨ་ནི་ལམ་རིམ་གྱི་ཞི་གནས་གསུངས་པའི་མཇུག་ཏུ། ད་ང་ཚོ་ལམ་རིམ་ནང་ལོགས་ལ་ཞི་གནས་གསུངས་ཚར་བའི་མཇུག་དེ་རེད་བ། བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ། བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་པ་གསུངས་ཚར་བའི་གཞུག་གུ་དེ་ལ་ཤོ་ལོ་ཀ་གཅིག་གཉིས་ཅིག་བྱས། ཨ་ནི་ག་ཟེར་བ་རེད། ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་བསླབ་ཚར་བའི་གཞུག་གུ་དེ་ལ་ཨ་ནི་ཡང་ཤོ་ལོ་ཀ་གཅིག་གཉིས་ཅིག་བ། འོ་དེ་རེད། ཨ་ནི་མདོ་དང་བསྟན་བཅོས། མདོ་དང་དགོངས་འགྲེལ་བསྟན་བཅོས་ཆེན་མོ་ལས། ལེགས་གསུངས་ཏིང་འཛིན་སྒྲུབ་པའི་རིམ་པ་ནི། རྗོད་བྱེད་ལེགས་པའི་བློ་གྲོས་ཆུང་རྣམས་ཀྱིས། ཇི་བཞིན་མ་རྟོགས་རང་གི་བློ་ཡི་སྐྱོན། ད་འདིར་མ་འདིར་ད་རྗེ་རིན་པོ་ཆེ་གི་ལམ་རིམ་གྱི་ཚིག་རེད་ད། གཞན་ལ་གུས་པའི་གཞུང་བཟང་དེ་དག་ལ། མི་རྟོག་སྐྱོང་བའི་གདམས་པ་མེད་སྙམ་ནས། ཡོད་པའི་གཞུང་དུ་མ་བཙལ་མེད་པའི་སར། འབད་པ་དུ་མས་རྩོལ་ཞིང་རྙེད་པར་སེམས། དེ་འདྲའི་ཕྱི་རོལ་པ་དང་ནང་པ་ཡི། ཏིང་འཛིན་རྣམས་དང་ཕྱད་པར་མི་འགྱུར་ན། ཐེག་པ་མཆོག་དང་ཐེག་པ་དམན་པ་དང་། རྡོ་རྗེ་ཐེག་དང་ཕ་རོལ་ཕྱིན་པ་ཡི། ཏིང་ངེ་འཛིན་གྱི་ཁྱད་པར་གང་ཡིན་པ། ཇི་བཞིན་ཕྱེད་པར་བྱ་བ་སྨོས་ཅི་དགོས། ཚུལ་དེ་མཐོང་ནས་གཞུང་ལུགས་ཆེན་པོ་ཡི། ཏིང་འཛིན་སྐྱོང་ཚུལ་གོ་སླའི་ངག་གིས་བཤད། གཞུང་ལུགས་ཆེ་ལ་ལོ་མང་སྦྱངས་པ་ཡི། གྲོགས་དག་རང་གི་ནོར་བུ་རིན་པོ་ཆེ། དོར་ནས་གཞན་གྱི་ཕྱེ་བོ་ཨ་ནི་མ་ལེན་པར། རང་ལ་རིན་ཆེན་ཡོད་པ་མཁྱེན་པར་མཛོད། སོ་སོ་ལ་རིན་ཆེན་ཡོད་པ་མཁྱེན་པར་མཛོད། ཁྱོད་ཀྱིས་སྦྱངས་པའི་གཞུང་ལས་གདམས་པའི་དོན། ལོགས་སུ་མེད་པར་གཟིགས་ནས་ཐུབ་དབང་གིས། མང་དུ་ཐོས་པ་ནང་ན་བདེའོ་ཞེས། གསུངས་པ་དེ་ཡི་དོན་ལའང་དཔྱོད་པར་རིགས། ཞེས། ཨ་ནི་གཞུང་ལུགས་མང་དུ་ཐོས་པ་རྣམས་དང་། ཅི་ཡང་མི་རྟོག་འཇོག་པའི་ཞི་གནས་ལ། ཨ་ནི་དང་པོར་འདྲིས་པའི་ཚུལ་དང་གྲུབ་པའི་ཚེ། རེད་བ། དང་པོ་སྒྲུབ་པའི་ཚེ་དང་གྲུབ་པའི་ཚེ། དང་པོ་སྒྲུབ་པའི་ཚུལ་དང་ཡིན་གྱི་རེད་བ། འདྲིས་པའི་ཡིན་གྱི་མ་རེད། དང་པོ་སྒྲུབ་པའི་ཚུལ་དང་གྲུབ་པའི་ཚེ། ལེགས་པར་དམིགས་བྱས་གོ་བ་མ་རྙེད་ཀྱང་། སྙིང་རུས་གཙང་ལ་རེ་བའི་བསམ་གཏན་པ། དེ་དག་གིས་ཀྱང་ད་དུང་མཁས་པ་ལ། བརྟེན་ནས་སྐྱོང་ཚུལ་ཇི་བཞིན་ཤེས་པར་མཛོད། དེ་དག་མེད་ན་རྒྱལ་བའི་བསྟན་པ་ལ། རེ་ཞིག་ངལ་འཚོ་བྱས་ན་གནོད་པ་ཆུང་། ཞེས་ནས་ད་བསམ་གཏན་གྱི་ངོ་བོ་ཞི་གནས་བསླབ་ཚུལ་གྱི་ལམ་རིམ་ཆེན་མོའི་མཇུག་དེ་དེ་གསུངས་བཞག་ཞེས་བླུན་སྒོམ་ཙམ་གྱིས་ཆོག་ཤེས་བགྱིས་པ་རྣམས་ལ་ཐུགས་བརྩེ་བས་བསླབ་བྱའང་འདོམས་པར་མཛད་པ་ཡིན་ནོ། ཞེས་ནས་ད་དེ་གི་ཐོག་ནས་ག་རེ་བྱོན་པ་རེད་ཟེར་ན། དེ་ལྟར་ན་རི་བོ་དགེ་ལྡན་པའི་རིང་ལུགས་འདི་ཉིད་ལྷག་པ་ཏིང་ངེ་འཛིན་གྱི་ཡོན་ཏན་གྱི་སྒོ་ནས་གཞན་ལས་ཁྱད་པར་དུ་འཕགས་པར་འགྲུབ་བོ། ཞེས་ནས་སྒོམ་གྱི་རྣམ་གཞག་གི་ཐོག་ནས་ད་དགེ་ལྡན་པའི་ལྟ་བ་དེ་གཞན་ལས་ཁྱད་པར་དུ་འཕགས་ཚུལ་དེ་ཞུས་ཚར་བ་བྱས། ད་ང་ཚོ་ཤོག་གྲངས་365་སྒང་། ད་སྤྱོད་པའི་གི་ཐོག་ནས་རེད། ད་སྤྱོད་པའི་གི་ཐོག་ནས་ད་དམིགས་བསལ་ཅིག་ཡོད་རེད་པ། འོ་དེ་རེད། འོ་ཡ། སྤྱོད་པའི་གི་སྒོ་ནས་ཀྱང་ཁྱད་པར་དུ་འཕགས་ཏེ། བོད་སྔ་མ་ཕལ་ཆེ་བ་འདི་སྐད་དུ། སྙོམས་འཇུག་གི་ལྟུང་བ་དང་ཕྱི་དྲོའི་གི་ཁ་ཟས་སྤོང་བ་སོགས། ཨ་ནི་ཕྱི་དྲོའི་གི་ཁ་ཟས་ཨ་ནི་སྤོང་བ་སོགས་འདུལ་བ་ནས་གསུངས་པ་རྣམས་ནི་ཐེག་པ་འོག་མ་དམན་པར་ལ་སྨོད་པ་དག་གི་དབང་དུ་བྱས་པ་ཡིན་གྱི། ཐེག་པ་གོང་མ་དང་རང་གི་ཨ་ནི་སེམས་ཀྱི་རང་ངོ་ཤེས་པ་ལ་དེ་འདྲ་བ་ཕྱིན་ཆད་ཡིན་པས་དགོས་པ་མེད་དོ་ཞེས་ཟེར་ཞིང་། རབ་ཏུ་བྱུང་བའི་ཀུན་ཏུ་སྤྱོད་པ་དག་ཡལ་བར་འདོར་བ་ལ་ཇི་མི་སྙམ་པར་མ་ཟད་ཅིང་། ཁ་ཅིག་ནི་བླ་གོས་དང་མཐང་གོས་ལ་སོགས་པའི་རྟགས་ཀྱང་ཆེད་དུ་འདོར་བ་སོགས་དམ་པའི་ཆོས་འདུལ་བའི་གི་བསླབ་ཁྲིམས་རྣམ་པར་དག་པ་སུན་འབྱིན་པའི་སྒོ་ནས་རྒྱལ་བའི་གི་བསྟན་པ་གཟུགས་བརྙན་ཙམ་ཞིག་ཏུ་མཐོང་ནས་བླ་གོས་དང་མཐང་གོས་དྲས་དྲུབ་ཀྱི་ཚུལ་ཙམ་ཡང་ཕལ་ཆེར་གྱིས་མི་ཤེས་པ་རྣམ་ཐར་དད་པའི་འཇུག་ངོགས་ལྟར་ལ་ཞེས་ནས། ད་རྗེ་རིན་པོ་ཆེ་གིས་ད་མ་ཕེབས་པའི་གོང་དུ་ཟེར་ན་ཡང་འདྲ་འདུག་དེའི་གོང་དུ་བ་ལ་པའི་འདུལ་བའི་གི་བསྟན་པ་ལ་ཁྱད་གསོད་བྱེད་ཡ་འདྲ་པོ། འདུལ་བ་དེ་ཧ་ལམ་ཅིག་གི་ཐེག་པ་དམན་པ་ལ་གཙོ་ཆེ་བ་རེད་མ་གཏོགས་ཐེག་ཆེན་པ་ལ་མི་དགོས་ཟེར་ཡ་འདྲ་པོ། ཡང་དེའི་སྒང་ལ་ཡང་གསང་སྔགས་ལ་ཅིག་འཇུག་ཚར་བའི་གཞུག་གུ་དེ་ལ་འདུལ་བ་ལ་ཡང་ཁྱད་གསོད་བྱེད་ཡ་སོང་འདྲ་པོ་དེ་འདྲས་ཡོང་བསྡད་ཡ་དེ་ཚོ་ད་རྣམ་ཐར་དད་པའི་འཇུག་ངོགས་ནང་ལ་འདུག་གསལ་བ་ནང་བཞིན་རེད། རྗེ་བདག་ཉིད་ཆེན་པོས་དེ་ལྟ་བུའི་གི་སྣང་ཚུལ་ཐུགས་ཀྱིས་མ་བཟོད་པར་སངས་རྒྱས་ཀྱི་བསྟན་པའི་གི་གཞི་མ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའོ་ཞེས་དགོངས་ནས། ཆང་དང་ཕྱི་དྲོའི་ཁ་ཟས་སྤོང་བ་དང་བྱིན་ལེན་དང་རུང་ཆུ་བརྡབ་པ་ཡོད། རུང་ཆུ་བརྡབ་པ་དང་ནོར་ལྷག་ངན་སོང་བ་སོགས། ཨ་ནི་འདུལ་བའི་གི་བཅས་ཁྲིམས་ཕྲ་མོ་རྣམས་ཀྱང་ཕྱག་ལེན་དུ་འདེབས་པར་མཛད་ལ། གསང་སྔགས་ལ་འཇུག་པའི་ཚེ་ཡང་རྒྱུད་ལས་ཕྱི་རུ་ཉན་ཐོས་སྤྱོད་བྱང་ཞིང་ནང་དུ་འདུལ་བ་ལ་རབ་དགའ་ཞེས་གསུངས་པ་ལྟར་འདུལ་བའི་གི་ཀུན་སྤྱོད་ལ་གནས་བཞིན་པའི་ངང་ནས་རིམ་པ་གཉིས་ཀྱི་རྣལ་འབྱོར་ཉམས་སུ་ལེན་པ་སོགས་ཀུན་སྤྱོད་དག་པ་དང་། དེའི་སྟེང་དུ་བྱང་སེམས་དང་སྔགས་ཀྱི་འདུལ་བ་ནས་གསུངས་པའི་བཅས་མཚམས་རྣམས་ཀྱང་མིག་གི་འབྲས་བུ་ལྟར་བསྲུང་བའི་རྣམ་ཐར་གཙང་མ་དང་ལྡན་པས་སོ་ཞེས་ནས། འདུལ་བ་དེ་ཞེ་དྲག་གི་རྩ་ཆེན་པོ་བརྩིས་པ་རེད་ཟེར་དེ་དེ་རེད། ད་ནི་དེ་ཡིན་པ་ཡིན་ཙང་ད་དེ་སྡོམ་དེ་ཡག་པོ་ཞེ་པོ་ཅིག་འདུག་སྟག་ཚང་ལོ་ཙཱ་བའི་གི་སྡོམ་ཅིག་འདུག་བ། དེ་རེད་ཤག་ད་ཨ་ནི་ས་སྐྱའི་གི་མཁས་པ་སྟག་ཚང་ལོ་ཙཱ་བའི་གི་ཨ་ནི་ག་འདྲ་ཞིག་གསུངས་ཤག་ཟེར་ན། མཁས་པ་སྟག་ཚང་བས་ཀྱང་། ཁ་ཅིག་འདུལ་བ་གཙོར་བྱས་གསང་སྔགས་སྤོང་། འདུལ་བ་གཙོ་བོ་བྱས་ནས་གསང་སྔགས་སྤང་། གཞན་དག་སྔགས་ལ་མོས་བློས་འདུལ་བ་འགོག་སྔགས་ལ་མོས་པ་བྱས་ནས་འདུལ་བ་འགོག་པ། རྒྱལ་བའི་བསྟན་པ་མཐའ་དག་འགལ་མེད་དུ། ལེགས་པར་ཉམས་སུ་ལེན་མཁས་ཁྱོད་ལ་འདུད། ཞེས་ནས་རྗེ་རིན་པོ་ཆེ་ལ་བསྟོད་པ་དེ་གནང་ཤག་དེ་རེད། ཨ་ནི་མཚན་ཉིད་གཙོ་བཟུང་། ཨ་ནི་གསང་སྔགས་ཟབ་ཆོས་དང་། སྔགས་ཀྱི་ཁྱད་ནི་མཚན་ཉིད་ཁ་ཤས་ཙམ། མདོ་སྔགས་མཐའ་དག་མ་ཚང་རྫོགས་བྱང་དུ། བགྲོད་མཐར་མེད་པར་གཟིགས་པ་ཁྱོད་ལ་འདུད། ཅེས་ནས་གཅིག་གི་ཕར་ཕྱིན། ད་ཡང་མདོ་དང་སྔགས་གཉིས་ཕན་ཚུན་གཅིག་ཡང་ཚ་གྲང་ལྟ་བུ་འགལ་བ་འཛིན་བསྡད་ཡ་དེ་ཚོ་མེད་པ་བྱས་ནས་དཔེ། རྣམ་མཁྱེན་སྒྲུབ་པ་ལ་མདོ་སྔགས་གཉིས་ཀ་དགོས་ཡ། མདོ་དེ་ཐུན་མོང་བའི་ལམ། ཐུན་མོང་བའི་ལམ་གྱི་རྨང་གཞི་དེ་ཡི་སྟེང་དུ་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་དེ་དགོས་ཡ་དེ་རྗེ་རིན་པོ་ཆེ་གིས་གསུངས་བཞག་དེ་ཡིན་ས་རེད། ཅེས་སོགས་དང་པོར་འགལ་བའི་ཁུར་ཆེན་པོ་18ཀྱི་དགག་པ་བཏང་། ཕྱིས་སུ་ཡོན་ཏན་འདི་ལྟ་བུ་ཐོབ་ནས་བསྔགས་པ་མཛད་འདུག་པས་སོ། རེད་བ། དང་པོ་དང་པོ་སྟག་ཚང་ལོ་ཙཱ་བའི་གི་འགལ་བའི་ཁུར་ཆེན་18བཏང་ནས་དགག་པ་བརྒྱབ་པ་རེད་དེ། ཕྱིས་སུ་ལ་བསྟོད་པ་འདི་འདྲ་ཕུལ་བཞག་དེ་རེད། དེས་ན། ཐམས་ཅད་མཁྱེན་པ་ངག་གི་དབང་ཕྱུག་བློ་བཟང་རྒྱ་མཚོ་ཟེར་དུས་རྒྱལ་དབང་ལྔ་པ་ཆེན་པོ་ཟེར་བ་རེད། རྒྱལ་དབང་ལྔ་པ་ཆེན་པོས། རྨད་བྱུང་རྣམ་ཐར་གཙང་མའི་ཁྲིམས་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཆེ། ཨ་ནི་བདེ་སྟོང་མཆོག་གི་རིམ་གཉིས་རྣལ་འབྱོར་སྤྱོད། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག་ཅེས་སྨོན་པ་མཛད་དོ། འོ་དེ་གི་ད་རྗེ་རིན་པོ་ཆེ་གི་ད་བསྟན་འདི་ལ་ཡ་ཨ་ནི་སྤྱོད་པའི་གི་ཐོག་ནས་ཁྱད་པར་དུ་འཕགས་ཚུལ་དེའི་ཆེད། ད་འདི་ང་ཚོ་འདི་ཅིག་མ་ངས་སྡོམ་དེ་མ་ཅིག་ཀློག་བཞག་ན་འདི་རེད་ཤག་སྒོམ་པའི་གི་ཐོག་ནས་ཁྱད་པར་དུ་འཕགས་ཚུལ་དང་སྤྱོད་པ་འདིར་ད་སྒོམ་པའི་གི་ཐོག་ནས་ཁྱད་པར་འཕགས་ཚུལ་ནི། སྒོམ་པའི་སྒོ་ནས་ཁྱད་པར་འཕགས་ཚུལ་ནི། ཨ་ནི་ག་ཟེར་དགོས་རེད། འཇོག་སྒོམ་ཙམ་ལ་སྒོམ་དུ་ཤེས་བྱས་ནས། བྱིང་བ་ཕྲ་མོ་ངོས་འཛིན་མ་ཐུབ་པར། བྱིང་རྨུགས་འཕྲོ་རྒོད་གཅིག་ཏུ་འཁྲུལ་བ་གང་། སྒོམ་རིམ་ཁུངས་སུ་མཛད་ནས་ཁུངས་སུ་དྲངས་ནས་ལེགས་པར་བཀག་ཨ་ནི་འཁྲུལ་བྲལ་སྒོམ་གྱི་རྣམ་གཞག་གསལ་བར་མཛད་ཟེར་དེ་གི་སྒོམ་གྱི་རྣམ་གཞག་དེ་བྱས། སྤྱོད་པའི་སྒོ་ནས་ཁྱད་པར་འཕགས་ཚུལ་ནི། ཨ་ནི་ག་རེ་ཟེར་དགོས་རེད། འདུལ་བ་ཐེག་དམན་ཟས་ནི་དོར་བ་དང་། བླ་གོས་སོགས་ནི་ཆེད་དུ་འདོར་བ་སོགས། བསླབ་ཁྲིམས་སུན་ནི་འབྱིན་པ་མ་བཟོད་ནས། ཨ་ནི་འདུལ་བ་རྨང་ནས་གསོས་པའི་བཀའ་དྲིན་ལ། ས་སྐྱའི་ཨ་ནི་སྟག་ཚང་ལོ་ཙཱས་འདི་ལྟར་གསུངས་ཞེས་ནས་ད་གིན་གསུང་ཡ་དེ་ངས་ལུང་དྲངས་ཡོད། འོ་དེ་ཡིན་ཙང་ད་དེ་གི་ཐོག་ནས་ཨ་ནི་དགེ་ལྡན་པའི་བསྟན་པ་འདི་ལྟ་བའི་གི་ཐོག་ནས་ཁྱད་པར་དུ་འཕགས་ཡ། སྒོམ་པའི་གི་ཐོག་ནས་ཁྱད་པར་དུ་འཕགས་ཡ། སྤྱོད་པའི་གི་ཐོག་ནས་ཁྱད་པར་དུ་འཕགས་ཡ་དེ་དེའི་ཚ་བ་བྱས། ད་དེའི་གཞུག་གུ་དེ་ལ་ད་འདི་ནི་མ་ལ་སྔགས་ཀྱི་སྐོར་ལ་རེད་ཤག་ད་འདི་མ་ཀློག་ཡ་ཅིག་མ་གཏོགས་ངས་ནི་ཞེ་དྲག་ཤེས་ཀྱི་མི་འདུག་ལྷག་པར་དུ་སྔགས་ཀྱི་སྐོར་ལ་རེད་བ། ཡིན་ན་ཡང་མ་ཅིག་ཀློག་བཞག་ན་བསམ་སོང་། ད་ངས་སྒྲ་དེབ་བཟོ་ཡ་ནང་བཞིན་རེད་ད། གསང་སྔགས་ཀྱི་དབང་དུ་བྱས་ནས་དགེ་ལྡན་པ་ཁྱད་པར་དུ་འཕགས་ཏེ། མཚན་ཉིད་ཐེག་པའི་གི་ཐེག་ཆེན་པ་གཞན་དང་རྒྱུད་སྡེ་གཞན་གྱི་འཕགས་པ་རྣམས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེས་བསོད་ནམས་ཀྱི་ཚོགས་མཐའ་ཡས་པའི་གྲོགས་བྱས་པ་ལ་བརྟེན་ནས་ཤེས་སྒྲིབ་རགས་པ་རྣམས་སྤོང་བར་ནུས་ཀྱང་ཕྲ་མོ་སྤོང་མི་ནུས་པས། མཚམས་སྦྱོར་བ་ལ་དུས་རིང་པོ་འགོར་བ་ལ་བླ་མེད་ཀྱི་ཐེག་པ་སྙིང་ཐིག་གི་ཚེ་ཐུང་གཅིག་ལ་ཤེས་སྒྲིབ་མ་ལུས་པར་སྤོང་ནུས་པའི་མྱུར་ཁྱད་ནི། ཨ་ནི་ཡུལ་ཅན་ལྷན་སྐྱེས་ཀྱི་བདེ་བའི་ཡུལ་སྟོང་པ་ཉིད་རྟོགས་པ་འདི་ཡིན་ལ། སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་ཕར་ཕྱིན་ཐེག་པའི་གདུལ་བྱ་དབང་པོ་རྣོ་ཤོས་ལས་ཀྱང་ཆེས་རྣོ་བ་ཞིག་དགོས་པས། དེ་འདྲ་བའི་གདུལ་བྱ་དེས་བདེ་སྟོང་སྦྱོར་བའི་སྟོང་པ་ནི་དབུ་མ་ཐལ་འགྱུར་བས་ཇི་ལྟར་གཏན་ལ་ཕབ་པ་ལྟར་གྱི་སྟོང་ཉིད་ཕྲ་མོ་ཁོ་ནར་ངེས་སོ་ཞེས་ནས་མདོ་སྔགས་གཉིས་ཀྱི་ད་ཡུལ་གྱི་སྟོང་ཉིད་དེ་གཅིག་པ་བཞག་དགོས་རེད་བ། དེ་ཡིན་ས་རེད། དེ་དེ་གི་ལུང་གཅིག་དྲང་གི་འདུག་གདུལ་བྱ་དེ་ལྟ་བུ་མ་ཡིན་པར་སྔགས་ལམ་ལ་མོས་པ་ཙམ་གྱིས་ཕལ་པའི་གི་གདུལ་བྱ་ལ་ནི་རང་རྒྱུད་པས་གཏན་ལ་ཕབ་པ་ལྟར་གྱི་སྟོང་ཉིད་དང་། གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་དང་སྦྱར་བའི་བདེ་སྟོང་ཕལ་པ་ཙམ་ནི་ཡོད་ཀྱང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་སྟོང་པ་དང་སྦྱར་བའི་བདེ་སྟོང་གི་ཡེ་ཤེས་ནི་ཡོད་པ་མ་ཡིན་ནོ་ཞེས། འོ་དེ་རེད། དེའི་གཞུག་གུ་དེ་ལ་གནད་དེའི་ཕྱིར་རྗེ་བླ་མའི་གི་ལེགས་བཤད་སྙིང་པོ་ནང་ལོགས་ལ་ད་ཐ་མ་ཐ་མ་དེ་ལ་སྡོམ་རྒྱག་དགོས་རེད་བ། དེ་ཁོ་ན་ཉིད་གཏན་ལ་འབེབས་པའི་ཤིང་རྟའི་གི་སྲོལ་གཉིས་པོ་འདི་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་སུ་རྒྱས་མོད་ཀྱང་། ཨ་ནི་གསང་སྔགས་ཀྱི་གཞུང་འགྲེལ་པའི་པཎྜི་ཏ་དང་གྲུབ་ཐོབ་རྣམས་ཀྱིས་ཀྱང་དེ་གཉིས་གང་རུང་ཞིག་དང་མཐུན་པར་དེ་ཁོ་ན་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་ལས་གཞན་པའི་ཕུང་སུམ་མེད་པས་ཚུལ་འདི་ནི་གསུང་རབ་མདོ་སྔགས་མཐའ་དག་གིས་དེ་ཁོ་ན་ཉིད་གཏན་ལ་འབེབས་པའི་གནད་དུ་ཤེས་པར་བྱའོ་ཞེས་ནས་ད་ལྟ་བ་གི་གཅིག་པ་བཞག་གི་ཡིན་ཟེར་ཏེ། ཡང་མིན་ན་ཐལ་འགྱུར་བའི་ལྟ་བ་དང་ཡང་མིན་ན་སེམས་ཙམ་གྱི་ལྟ་བ་དེ་བྱས། དེའི་ཕྱིར་ཚུལ་གཉིས་ཀྱི་ཤིང་རྟ་ཆེན་པོའི་སྲོལ་ལ་མི་བརྟེན་པར་དེ་ཁོ་ན་ཉིད་འཚོལ་བ་ནི་ལུང་ཁྲིད་མེད་པའི་ལོང་བ་ཉམ་ང་བའི་ཕྱོགས་སུ་འཇུག་པ་དང་འདྲ་ལ་ཞེས་གསུངས་སོ། དེ་ལྟ་ན་དབུ་མ་པ་ལྟ་ཞོག་བྱེ་མདོ་རྣམ་རིག་པའི་ལྟ་བའི་ཕྱོགས་སུ་ལ་ཡང་མ་སོང་བའི་ཨ་ནི་ཅི་མེད་ཅང་མེད་དང་ཡོད་མིན་མེད་མིན་དང་། ཨ་ནི་སྟོང་ལྟ་ཧར་སངས་དང་གཞན་སྟོང་བདེན་དངོས་སོགས་བོད་ཀྱི་བློས་བྱས་ཀྱི་སྟོང་པ་ཉིད་རྣམས་རྒྱུད་སྡེ་འོག་མའི་གི་ཟབ་གསལ་གཉིས་མེད་ཀྱི་ཟབ་མོར་ཡང་མི་རུང་ན། རྣལ་འབྱོར་བླ་མེད་ཀྱི་བདེ་སྟོང་སྦྱོར་བའི་སྟོང་པ་ཉིད་དུ་ཇི་ལྟར་རུང་བར་འགྱུར། དེ་མི་རུང་བས་བསྐྱེད་རྫོགས་ཀྱི་ལམ་བསྒོམ་པའི་ལུགས་སུ་བྱས་ཀྱང་སྲོག་མེད་པའི་གཟུགས་བརྙན་དུ་སོང་ཞིང་ཆོས་སྐུ་གི་ལག་རྗེས་འཇོག་བྱེད་ལམ་བསྒོམ་པ་མེད་པ་དང་ཐབས་ཤེས་ཡ་བྲལ་དུ་གྱུར་པས་ཟུང་འཇུག་གི་གོ་འཕང་སྒྲུབ་མི་ནུས་པ་མ་ཟད་འཁོར་བའི་རྩ་བ་ལ་ཡང་གནོད་ཅུང་ཟད་ཀྱང་ནུས་པར་མི་འགྱུར་རོ་ཞེས་ནས། ད་ལྟ་བའི་གི་རྣམ་གཞག་ཏག་ཏག་ཅིག་གཏན་འབེབས་བྱེད་མ་ཐུབ་ན། སྟོང་ཉིད་རྟོགས་པའི་གཟུགས་སྣང་ལྷ་རེ་འདྲ་ཤར་ཟིན། ད་སྔགས་ཀྱི་སྐད་ཆ་དེ་ཚོ་ད་སྐད་ཆ་ཡོང་ས་ཁོ་ར་ཡོད་མ་རེད། དེ་དག་ཕར་བཞག་འཁོར་བའི་རྩ་བ་ལ་ཡང་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར་ནས་དེ་རེད་ཤག་དེས་ན་དགེ་ལྡན་པའི་གསང་སྔགས་ཀྱི་ཨ་ནི་ལམ་ནི་ལྟ་བའི་སྒོ་ནས་ཀྱང་ཁྱད་པར་དུ་འཕགས་སོ་ཟེར་ནས། དགེ་ལྡན་པའི་གི་ཨ་ནི་སྔགས་དེ་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་དེ་བྱས། ད་འདི་ནི་མར་ཀློག་ཡིན་ད་རེད་བ། ཡང་གཞན་དག་གིས་དབང་བཞི་པ་བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་ལ་ངོ་སྤྲོད་མི་དགོས་པར་ཕལ་ཆེ་བར་མི་ཤེས་པར། ངོ་སྤྲོད་དགོས་པར་མི་ཤེས་པར་ཕལ་ཆེ་བས་སྟོང་ཉིད་ཀྱི་ངོ་སྤྲོད་ཙམ་དང་སྟོང་ཉིད་ཀྱང་གང་ཡང་ཡིད་ལ་མི་བྱེད་པའི་ཧ་ཤང་གི་སྒོམ་ཙམ་ལ་བྱེད་པ་དང་། དེ་ལས་ཅུང་དྲག་པ་ལ་ལས་བདེ་སྟོང་དུ་ངོ་སྤྲོད་ཟེར་ཡང་སྟོང་ཉིད་ཀྱི་འདོད་ཚུལ་བཤད་མ་ཐག་པ་ལྟར་སོང་བས་བདེ་སྟོང་གི་མིང་ཙམ་དུ་ཟད་ལ། ཨ་ནི་རྫོགས་རིམ་གྱི་རྒྱུད་སྨིན་བྱེད་དུ་བསྐྱེད་རིམ་སྔོན་དུ་འགྲོ་དགོས་པ་ལ། བསྐྱེད་རིམ་ནི་ཐུན་མོང་བའི་དངོས་གྲུབ་སྒྲུབ་པ་ཙམ་ཞིག་གི་ཆེད་དུ་རྒྱལ་བས་གདུལ་བྱ་བློ་དམན་པ་ལ་གསུངས་པ་ཡིན་གྱི། མཆོག་གི་དངོས་གྲུབ་སྒྲུབ་པ་ལ་ནི་དང་པོ་ཉིད་ནས་རྫོགས་རིམ་བསྒོམ་པར་བྱ་བ་ཡིན་ནོ་ཟེར། ད་བསྐྱེད་རིམ་དང་རྫོགས་རིམ་ཟེར་དེ་དེ་དང་པོ་བསྐྱེད་རིམ་འགྲོ། ཨ་ནི་དེ་ལ་རྫོགས་རིམ་འགྲོ་དགོས་པ་རེད་དེ། བསྐྱེད་རིམ་དེ་བློ་དམན་པའི་དབང་དུ་བྱས་པ་རེད། ཁ་ཐུག་ཁོ་རང་རྫོགས་རིམ་ལ་འགྲོ་གི་རེད་ཟེར་དེ་དེ་འདྲ་ཡོང་གི་འདུག་ད་དེ་ཚོ་འགྲིག་གི་བ་མ་རེད་ཟེར། ཞེས་བསྐྱེད་རིམ་སངས་རྒྱས་ཀྱི་རྒྱུ་མ་ཡིན་པར་སྨྲ་ཞིང་རྫོགས་རིམ་ལ་ཡང་། རྫོགས་རིམ་ཡང་ལ་ལས་ངེས་དོན་རྐྱང་པ་ལ་སྒོམ་ཟེར་བ་དང་། ལ་ལས་ལྷ་ཡི་རྣལ་འབྱོར་དང་ངེས་དོན་ཟུང་འབྲེལ་ལ་སྒོམ་ཟེར་ཞིང་། ངེས་དོན་སྒོམ་པ་ཅི་ཡང་མི་སེམས་པ་ལ་སྒོམ་པ་བྱེད་པ་ལས། བྱེད་པས་མདོར་ན་ཧ་ཤང་གི་སྒོམ་མིན་པ་གཞན་གང་ཡང་སངས་རྒྱས་ཀྱི་རྒྱུ་རུ་མི་འདོད་པ་དང་། ཡང་ཁ་ཅིག་རྫོགས་རིམ་ནི་དབང་བཞི་པའི་གི་དོན་སྒོམ་པ་ཡིན་ལ། དེའི་ཚུལ་ནི་ལྟེ་བའི་གི་རྩ་ཁུང་དུ་གཏུམ་མོར་འབར་བྱེད་ཨ་ཐུང་ལ་དམིགས་པ་དམིགས་པ་གཏད་ནས་བསྒོམས་པའི་སྟོབས་ཀྱིས་སྤྱི་བོའི་གི་བྱང་སེམས་ཞུ་བ་ལ་བརྟེན་ནས་བདེ་བ་སྐྱེས་པ་ན། ཨ་ནི་བདེ་བ་དེའི་ངོ་བོར་ཆེས་བལྟས་པའི་སྟོང་སང་བྱུང་བ་ན་དེའི་ངང་དུ་མི་རྟོག་པར་འཇོག་པ་དེ་བདེ་སྟོང་དབྱེར་མེད་ཀྱི་རྫོགས་རིམ་སྒོམ་པ་ཡིན་གྱི། དབང་བཞི་པའི་གི་དུས་སུ་ཡང་བརྟག་གཉིས་ལས། ཡེ་ཤེས་འདི་ནི་ཆེས་ཕྲ་ཞིང་། རྡོ་རྗེ་ནམ་མཁའི་དཀྱིལ་ལྟ་བུ། ཨ་ནི་རྡུལ་བྲལ་མཐའ་ཞེན་ཞི་བ་ཉིད། ཁྱེད་རང་བ་ནི་དེ་ཡི་ཕ་ཞེས་པའི་དོན་དུ་བསམས་ནས་ཚིག་དེ་བརྗོད་པའི་རྗེས་སུ་མིག་གིས་ཡང་བར་སྣང་གི་ནམ་མཁའ་ལ་ལྟ་ཞིང་། ནམ་མཁའ་དེ་རྒྱ་ཇེ་ཆེར་ཇེ་ཆེ་ལ་སོང་ནས་མཐར་ནམ་མཁའི་གར་ཁྱབ་སེམས་ཀྱིས་ཁྱབ་པར་བསམ་པ་དབང་བཞི་པའི་ངོ་བོ་ཞེས་ལུང་དེ་གིས་ནམ་མཁའ་དེ་ལ་ཐོ་རེ་བཀབ་པ་ལྟར་བདེ་སྟོང་ཡང་བདེན་གྲུབ་ཀྱི་སྤྲོས་པ་བཀབ་པའི་སྟོང་ཉིད་ཡིན་པའི་དཔེ་དོན་དུ་སྦྱར་བ་མ་གོ་བར། ནམ་མཁའ་སྟོང་སང་ལ་གནས་ལུགས་ཀྱི་དོན་དུ་འཛིན་པར་བྱེད་དེ། ནམ་མཁའ་སྟོང་སང་གི་སྟེང་དུ་མཉམ་པར་འཇོག་པ་ནི་གཟུགས་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་དུ་འགྱུར་སྲིད་པ་ལས་རྒྱུད་སྡེ་ནས་གསུངས་པའི་རྫོགས་རིམ་ཟབ་མོའི་ཕྱོགས་སུ་ཡང་མ་སོན་ནོ། འོ་དེ་ནི་མ་ལ། འོ་དེ་རེད་ཤག་ག་རེ་ཟེར་དགོས་རེད་པས། སྔགས་ཀྱི་སྐད་ཆ་གི་ནང་ལོགས་ནས་ད་ཅིག་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་དགོས་ཀྱི་རེད་དེ། ཡིན་ན་ཡང་ཁ་ཅིག་གིས་བསྐྱེད་རིམ་དགོས་ཀྱི་ཡོད་མ་རེད། རྫོགས་རིམ་ཁ་ཐུག་འགྲོ་གི་རེད་ཟེར་ཡ་འདྲ་པོ་དང་། ཡང་རྫོགས་རིམ་འཇོག་སྟངས་དེ་གས་དེ་ཡང་མི་མཐུན་པ་དང་། ཨ་ནི་ལྷག་པར་དུ་ཡང་འདི་ལ་སྟོང་སང་ཟེར་བསྡད་ཡ་དེ་གི་ནང་ལོགས་ལ་ནམ་མཁའ་རང་ལ་ཕར་གོ་བསྡད་ཡ་འདྲ་པོ། ཡིན་རྒྱུ་འདི་ནམ་མཁའ་དང་སྟོང་ཉིད་དཔེ་དོན་སྦྱར་བ་རེད་དེ། དེ་མ་གོ་བ་འདྲ་པོ་དེ་འདྲའི་མང་པོ་འདུག་ཟེར་ནས་དེ་གསུངས་ཤག་ད་འདི་ནི་མ་ལ། ཨ་ནི་སྔགས་ཀྱི་སྐོར་ལ་དཔེ་ཞིབ་ཚགས་པོ་འདྲ་པོ་ཅིག་རེད་ཤག་དེ་ངས་ཀྱི་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མི་འདུག་ཤོག་གུ་གཉིས་དེ་རེད་བ། འོ་དེ་བཞག་དེ་བཞག་ནས་ཨ་ནི་ཤོག་གྲངས་375ལ་ཨ་ནི་འདི་ནི་མ་འདུག་གཞན་ཡང་ཟེར་རེད། ད་འདི་ནི་མ་ལ་ང་ཚོ་ཕར་ཀློག་བཞག་གི་ཡིན་རེད་བ། ང་ཚོ་ཤོག་གྲངས་375ནང་ལ། གཞན་ཡང་སྒྲ་ཚད་སོ་སོ་ད་འདི་ཚོ། ཨ་ནི་སྔགས་ཀྱི་དང་འདི་ཚོ་ཚང་ད་འདི་ཚོ་ཚང་མ་ལ་ཡོད་པ་བྱས། དེ་ལ་དེ་འདི་ནི་མ་འགྲོ་དགོས་ངེས་འདྲ་ཞིག་ད་འདི་ནི་མ་ལ་དེ་ཚོ་མང་པོ་ཅིག་བཤད་ཀྱི་རེད་བ། ཨ་ནི་སྔ་རབས་པའི་གི་དེ་ཚོ་དང་མ་འདྲ་བ་ཅིག་ག་རེ་ག་རེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་འདྲས་ཡོད་རེད། དེ་ཡོད་པ་ཙམ་དུ་མ་ཟད་སྔ་རབས་པའི་གི་ལེགས་ཆ་ཡོངས་སུ་རྫོགས་པ་དེ་ཚུར་བླངས་ཡོད་རེད་ཟེར་ཡ་དེ་ཤོག་གྲངས་374་སྒང་ལ་བཤད་ཀྱི་འདུག་བ། དེ་དེ་བཤད་དེ་དེ་བཤད་དེ་ད་ཐ་མ་ཐ་མ་དེ་ལ་སྡོམ་རྒྱག་འོང་དུས་ཙམ་པ་ལ། ཨ་ནི་གཞན་ཡང་སྒྲ་ཚད་སོ་སོ་སྙན་ངག་རྩིས་སོགས་ཤོག་གྲངས་375་ལ་རེད་ད། གཞན་ཡང་སྒྲ་ཚད་སོ་སོ་སྙན་ངག་རྩིས་སོགས་ཐ་སྙད་པའི་རིག་གནས་རྣམས་ཀྱང་དགེ་ལྡན་པ་ལ་དར་ཁྱབ་ཆེ་བ་ཡོད་དོ་ཟེར་འོང་དུས་ད་དགེ་ལྡན་པའི་གི་ཁྲོད་ལ་ཡང་སྒྲ་རིག་པ་མཁས་པ། ཚད་མ་རིག་པ་མཁས་པ། གསོ་བ་རིག་པ་མཁས་པ། ད་ག་ནང་བཞིན་གྱི་ད་སྙན་ངག་མཁས་པ་ཞང་ཞུང་བ་ཆོས་དབང་གྲགས་པ་སོགས་འདྲ་བ་དེ་འདྲས་ད་མང་པོ་ཕེབས་ཡོད་རེད་བ། ད་འདི་ཚོ་སྐོར་ལ་ཞུ་གི་ཡོད་ས་རེད། ད་འདི་ཚོ་དེའི་ནང་ལ་རྣམ་ཐར་ཁ་ཙ་རྒྱག་དགོས་ཀྱི་ས་རེད། དེས་ན་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཐུབ་དབང་ཨ་ནི་གངས་ཀྱི་རི་བོ་ལས་འོངས་པའི་མདོ་སྔགས་ཟབ་རྒྱས་ཀྱི་ཆུ་བོ་མ་ལུས་པ་གཅིག་ཏུ་འཁྱིལ་བའི་ཆོས་ཀྱི་རྒྱ་མཚོ་ཆེན་པོ་ཡིན་པ་ཤེས་པར་བྱའོ་ཟེར་ནས་དེ་རེད་ཤག་ད་ཨ་འདྲས་རེད་ཤག་རེད་ཤག་ད་འདི་ནི་མ་ལ་དོགས་པ་ཆུང་ཆུང་ཁ་ཤས་སླེབས་ཀྱི་རེད་བ། ད་ཞེ་པོ་ཞེ་པོ་ཅིག་ཡིན་ཟེར་སོང་། ཨ་ནི་སྔས་མ་དེ་ཚོ་ལ་ཕྱེ་ནས་མེད་ཟེར་གྱི་ཡོད་རེད་པས་ཟེར་ཡ་ཅིག་དོགས་པ་དེ་སླེབས་འོང་དུས་ཨ་ནི་དེ་ལན་འདི་འདྲས་རྒྱག་གི་འདུག་དེ་ལྟར་བདག་གིས་དགེ་ལུགས་པའི་གྲུབ་མཐའ་གཞན་ལས་ཁྱད་པར་དུ་འཕགས་ཚུལ་བརྗོད་པ་ན། ཁ་ཅིག་ལ་ལོག་པར་རྟོག་པ་འདི་ལྟ་བུ་སྐྱེ་སྲིད་དེ། ཁྱོད་ཀྱིས་འདི་ལྟ་ན་བོད་ཀྱི་གྲུབ་མཐའ་གཞན་རྣམས་ལ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་གི་ལམ། ཐམས་ཅད་མཁྱེན་པའི་གི་ལམ་སྒྲུབ་པའི་ཐབས་མེད་པར་འགྱུར་རོ་སྙམ་ན། ད་འདིའི་དོགས་པ་དེ་སླེབས་ཀྱི་རེད་བ། ཨ་ནི་སྔས་མ་དེ་ཚོ་སུ་གཅིག་གིས་རྟོགས་མེད་པ་འདྲ་པོ་ཡིན་ན་སྔས་མ་སུ་གཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་མ་རེད་པས་ལབ་པ་ཡིན་ན། འོ་ན་ཐལ་འགྱུར་བའི་ལྟ་བ་མཆོག་ཏུ་བཤད་པའི་རང་རྒྱུད་པ་མན་ཆད་དེ་ལྟར་འགྱུར་བའམ། ཨ་ནི་བླ་མེད་ཐེག་པ་ཐམས་ཅད་ཀྱི་ཡང་རྩེར་བཤད་པའི་འོག་མ་ཐམས་ཅད་ལ་བྱང་ཆུབ་སྒྲུབ་པའི་ལམ་མེད་པར་འགྱུར་བ་སོགས་ཀྱི་སྐྱོན་མང་པོ་འབབ་བོ། དེས་ན་ད་འདི་སྡོམ་འདི་འདྲ་ཞིག་རྒྱག་ཡོད་རེད། ད་འདི་འདྲའི་གི་ལབ་པ་ནང་བཞིན་ཡིན་མིན་ཧ་གོ་མ་རེད་བ། ཡིན་ན་ཡང་ཁོང་གིས་ཐེའུ་ཀུན་གྱིས་སྡོམ་འདི་འདྲ་རྒྱག་ཡོད་རེད། དེས་ན་བོད་དུ་བྱུང་བའི་གྲུབ་མཐའ་སྣ་ཚོགས་འདི་དག་ལས་ཇོ་ནང་པའི་ལྟ་བ་ནི་གསོ་མི་རུང་བའི་ལྟ་ཆད། ལྟ་ངན་ཐ་ཆད་དང་། གསོ་མི་རུང་བའི་ལྟ་ངན་རེད། སྟག་ལོ་དང་སྟག་ཚང་ལོ་ཙཱ་བ་དང་ཤཱཀྱ་མཆོག་ལྡན། སྟག་ལོ་དང་ཤཱཀྱ་མཆོག་ལྟ་བུའི་ཟེར་ལུགས་ཉེས་པ་དག་ལ་རྗེས་སུ་ཡི་རང་འབུལ་དཀའ་བ་འདུག་རྦད་རང་དཀའ་མི་འདུག་དེའི་ནང་ལོགས་ལ་ནོར་བ་ནོར་བ་དེ་ཚོ་བྲིས་དེ་ཨ་ནི་ཡི་རང་འབུལ་དཀའ་བ་འདུག་གཞན་མ་མཐའ་གཅིག་ཏུ་སྐུར་བ་འདེབས་པའི་འོས་སུ་གྱུར་པ་གཅིག་ཀྱང་མི་སྣང་བས། བདག་ལས་སུ་གྱུར་པ་རྣམས་ནི་ཀུན་ལ་དག་སྣང་གིས་ཁྱབ་པར་བྱེད་པ་ཉིད་རང་ལ་ཕན་པའི་འདུན་མའི་གི་རྩ་བར་སེམས་སོ། ད་འདི་སྡོམ་དེ་ཐ་མ་དེ་ཡག་པོ་སྦྱར་འདུག་བ། ད་རྦད་ད་ཇོ་ནང་འདི་ལ་ད་དེ་འདྲའི་གསོ་མི་རུང་བའི་ལྟ་བ་རེད་ལབ་ཡ་ཅིག་མ་གཏོགས། གཞན་མ་མཐའ་ཡང་སྐུར་འདེབས་ད་སྐུར་བ་འདེབས་པ་སྐུར་བ་འདེབས་དགོས་ཡ་དང་སྐྱོན་སྨྲ་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་མི་འདུག་བདག་ལས་སུ་འདོད་པ་རྣམས་ལ་ནི་ཀུན་ལ་དག་སྣང་གིས་ཁྱབ་པར་བྱེད་པ་ཉིད་རང་ལ་ཕན་པའི་དག་སྣང་བྱེད་ཐུབ་ཡ་དེ་ཨ་ནི་རང་ལ་ཕན་ཡ་གི་འདུན་མའི་གི་རྩ་བ་རེད་ཤག་ཟེར་བྱས་ནས་འོ་དེ་རེད་ཤག་ཨ་ནི་ད་དེ་སྡོམ་ཚར་འགྲོ་གི་རེད། གོང་གི་ས་བཅད་བཞི་པ་བརྗོད་པ་ལ་དགོས་པ་ཆེར་མི་སྣང་ཞིང་། གལ་ཏེ་བརྗོད་ཀྱང་མཚམས་འདི་ནས་བྲིས་ན་གཏམ་གྱི་རྣམ་གྲངས་ཧ་ཅང་མང་བར་འགྱུར་བས་སྐབས་བབ་བྱུང་ན་སླར་ཟུར་དུ་བྲི་བར་བྱའོ་ཟེར་ནས། ད་ཟུར་དུ་བྲི་ཡ་དེ་འདི་རེད་པ། དང་པོ་དང་པོ་བརྗོད་གཞི་བཤད་འོང་དུས་ཙམ་པ་ལ་ས་བཅད་བཞི་པ་དེ་འདི་རེད་པ། ས་བཅད་བཞི་པ་དེ་ང་ཚོ་འདི་བཤད་ཡ་རེད་པ། དེ་ལ་གླགས་མི་རྙེད་པའི་ཚུལ་ཟེར་བསྡད་ཡ་དེ། དགེ་ལྡན་པའི་ལྟ་བ་དེ་ལ་གཞན་གྱིས་གླགས་མི་རྙེད་པའི་ཚུལ་ཟེར་བསྡད་ཡ་དེ་ད་ས་བཅད་འདི་ནང་ལ་བཤད་ཡོད་མ་རེད་པ། ད་བཤད་མེད་པ་ཡིན་ན་ཨ་ནི་འདི་ག་འདྲ་རེད་ཟེར་དུས་ཙམ་པ་ལ་ད་འདི་མང་པོ་ཆགས་འགྲོ་ས་རེད་ལ། ཨ་ནི་བྲིས་ན་ཨ་ནི་ཟུར་དུ་བ་ལ་མར་བྲིས་ཀྱི་ཡིན་ཟེར་ནས་དེ་གསུངས་རེད། ཨ་ནི་མཐའ་མ་དེ་ལ་སྡོམ་བརྒྱབ་ཡོད་རེད། ད་ཨ་ནི་ཐེའུ་ཀུན་ཆོས་ཀྱི་ཉི་མའི་གི་ད་ལྟ་ཐེའུ་ཀུན་གྲུབ་མཐའ་ཟེར་བསྡད་ཡ་འདི། དེ་རྩོམ་ཡས་ཀྱི་དུས་ཚོད་དེ་ཕྱི་པོ་ཞེ་པོ་རྩོམ་འདུག་བ། དགུང་གྲངས་འདི་ལ་མཐའ་མ་མཐའ་མ་དེ་ལ་བྲིས་ཡོད་རེད། དེ་དང་ཤོག་གྲངས་481་ལོ་ལ། ཤོག་གྲངས་81་ལ་ལ། ནི་བློ་བཟང་ཆོས་ཀྱི་ཉི་མ་ཞེས་བྱ་བའི་རང་ལོ་བཅུ་ཕྲག་དྲུག་དང་ཉི་མ་ལྔར་སླེབས་པ་ཟེར་ནས་དེ་དུས་སྐབས་ལ་རྩོམ་ཡིན་པ། ད་དཔེ་དགུང་ལོ་བགྲེས་པོ་ཆགས། ཨ་ནི་རྩོམ་ཡས་དེ་ཚོ་བྲིས་ལ་ཏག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 ་མ་བྱུང་། ཨ་ནི་ཡང་ཨ་ནི་བཟོ་བཅོས་བྱེད་དགོས་ཡ་དེ་འདྲ་ཡིན་ན་བྱེད་རོགས་བྱེད་གསུངས་འདུག་འདི་ལ་བརྟེན་ནས་ཀྱང་རྒྱལ་བ་འཇམ་དཔལ་སྙིང་པོའི་གི་རིང་ལུགས་དྲི་མ་མེད་པ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གྱུར་ཅིག་གྲུབ་མཐའི་གི་བསྟན་བཅོས་འདི་བརྩམས་ནས་མཇུག་ཙམ་ལ་སླེབས་པའི་དུས་སུ་ཁོ་བོ་ཡུན་རིང་ན་བ་དང་ཐུག་སྟེ་སྙུང་གཞི་བཞེས། འོན་ཀྱང་ཨུ་ཚུགས་ཀྱིས་སྒྲུབ་པར་བགྱིས་ཏེ་ཞུ་དག་ཀྱང་ཡ་མེད་པ་ཞིག་བགྱིས་ཟིན། ཞིབ་ཆ་མ་ཐུབ་པས་ད་དུང་ནོར་འཁྲུལ་འགའ་ཞིག་ཡོད་ཀྱང་སྲིད་པས་བཟོ་བཅོས་དགོས་སོ། དགེ་ལེགས་འཕེལ། བྱས་ནས་མཐའ་མ་དེ་ལ་སྡོམ་དེ་འདྲ་རྒྱག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ཐེའུ་ཀུན་ཆོས་ཀྱི་ཉི་མའི་གི་ད་བརྩམས་བཞག་པའི་ཨ་ནི་ག་རེ་ཟེར་རེད། དགེ་ལུགས་ཆོས་འབྱུང་ཟེར་ན་ཡང་འདྲ་འདུག་ད་ལྟ་ང་ཚོ་ཐེའུ་ཀུན་གྲུབ་མཐའ་ནང་ལོགས་ལ་གསལ་བསྡད་པ་འདི་ད་གང་ཅི་ལེའུ་བཞི་གི་བདག་ཉིད་ཅན་ཅིག་གསུངས་ཡོད་པ། ང་ཚོ་སྔས་མ་འདི་ཡོད་པ། ཨ་ནི་བསྟན་པའི་གི་བདག་པོ་སྟོན་ག་རེ་ཟེར་རེད། རྒྱལ་བ་ཙོང་ཁ་པ་ཨ་ནི་འཇིག་རྟེན་དུ་བྱོན་ཚུལ་ཟེར་ཡ་དེ་གི་ཐོག་ནས་རྗེ་རིན་པོ་ཆེ་གི་རྣམ་ཐར་དེ་བྱས། དེའི་གཞུག་གུ་དེ་ལ་དེའི་གི་རིང་ལུགས་དྲི་མ་མེད་པ་བསྟན་འཛིན་རྣམས་ཀྱིས་རྒྱས་པར་མཛད་ཚུལ་ཟེར་དེ་ཡ་དེའི་ནང་ལོགས་ལ་རྗེ་རིན་པོ་ཆེའི་དངོས་སློབ་དེ་ཚོ་གྲས་ཀྱི་བསྟན་པ་ཇི་ལྟར་རྒྱས་ཚུལ་མཛད་ཚུལ་དེ་བྱས། ཨ་ནི་དེའི་སྒང་ལ་ཨ་ནི་རྗེ་རིན་པོ་ཆེ་གི་ད་རྗེས་སུ་བྱོན་བཞག་པའི་ད་མཁས་པ་དེ་ཚོ་གིས་ད་ཅིག་ག་རེ་ཟེར་དགོས་རེད་པས། ནི་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་དང་རྒྱུད་གྲྭ་སྟོད་སྨད་ཀྱིས་མཚོན་པའི་ཨ་ནི་མདོ་དབུས་ཁམས་གསུམ་གྱི་དགོན་པ་དེ་ཚོ་ཕྱག་ག་འདྲས་བཏབ་ཀྱི་ཡོད་མེད་དེ་བྱས། དེ་ནས་ལེའུ་གསུམ་པ་དེ་ད་ལྟ་ང་ཚོ་ཀློག་ཆོག་གི་ལུགས་མཆོག་འདི་ཉིད་གཞན་ལས་ཁྱད་པར་དུ་འཕགས་ཚུལ་ཟེར་དེ་ཡ་དེ་རེད། ལུགས་མཆོག་འདི་ཉིད་གཞན་ལས་ཁྱད་པར་དུ་འཕགས་ཚུལ་ཟེར་དེ་ཡ་དེའི་ནང་ལོགས་ལ་དོན་དག་མདོར་བསྡུས་བྱས་པ་ཡིན་ན། ལུགས་མཆོག་འདི་ཉིད་ཁྱད་པར་དུ་འཕགས་ཡ་དེའི་སྒང་ལ་དང་པོ་དེ་ལ་ཡིན་ན་ལྟ་སྤྱོད་སྒོམ་གསུམ་གྱི་ཐོག་ནས་ཁྱད་པར་དུ་འཕགས་ཡ་མདོ་ཕྱོགས་ཀྱི། ཨ་ནི་མདོ་ཕྱོགས་ཀྱི་ཐོག་ནས་ལྟ་སྤྱོད་སྒོམ་གསུམ་གྱི་ཐོག་ནས་ཁྱད་པར་དུ་འཕགས་ཡ་ལ་ལྟ་བའི་གི་ཐོག་ནས་ཁྱད་པར་དུ་འཕགས་ཡ་ལ་སྔོན་གྱི་ལྟ་བ་ད་ཅིག་ག་རེ་ཟེར་དགོས་རེད་པས། ནི་དེ་ཚོ་ཕར་བཀག་ལམ་རིམ་ཆེན་པོ་གི་ནང་ལོགས་དགག་བྱ་ཆ་ཆེ་བ་བཀག་པ་ཟེར་ཡ་དེའི་ནང་ལོགས་ཡོད་པ་དེ་ག་དེ་ཚོ་ཕར་བཀག་ཨ་ནི་སྒོམ་པ་གི་ཐོག་ནས་ཁྱད་པར་དུ་འཕགས་ཚུལ་དེ་ལ་ཡང་། སྔོན་གྱི་སྒོམ་པ་བཞེས་ཡོང་དུས་ཙམ་པ་ལ་རྣམ་རྟོག་ཐམས་ཅད་སྤང་བྱ་རེད་ཟེར་ཡ་འདྲ་པོ་དང་། ཨ་ནི་འཇོག་སྒོམ་དེ་དཔེ་གཙོ་བོ་བྱས་ནས་འགྲོ་ཡ་དེ་ཚོ་གྲས་དེ་ཕར་བཀག་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད་པས། ནི་སྤྱོད་པའི་གི་ཐོག་ནས་སླེབས་འོང་དུས་སྔོན་གྱི་དེ་ཚོ་གྲས་ལ་ཡ་ཨ་ནི་སྔགས་ལ་སྦྱང་འོང་དུས་ཙམ་པ་ལ་འདུལ་བ་ཁྱད་གསོད་བྱེད་ཡ་དང་། ཨ་ནི་དེ་ཨ་ནི་འདུལ་བའི་གི་དེ་གས་དེ་འདུལ་བའི་གི་རྣམ་གཞག་དེ་གས་དེ་ཐེག་དམན་པའི་གི་གཙོ་བོ་བྱེད་ཡ་རེད་ཟེར་ཡ་དེ་ཚོ་གྲས་ཕར་བཀག་ནས་དཔེ་དེ་འདུལ་བའི་གི་ཕྱག་ལེན་དང་བཅས་པ་ད་གསལ་བོ་མཛད་ནས། ད་ང་ཚོ་འདུལ་བའི་གི་ད་དཔེ་སྣང་ཚུལ་ལྡན་མ་ཟེར་ཡ་དེ་བརྩམས་པ་རེད་བ། འོ་དེ་འདྲས་ཅིག་བརྩམས་བྱས་ནས་འདུལ་བའི་གི་ཐོག་ནས་ད་ག་ཅི་སྤྱོད་པའི་གི་ཐོག་ནས་ཨ་ནི་གཞན་ལས་ཁྱད་པར་དུ་འཕགས་པ་ཐོག་དུས་སུ་ཐོག་ནས་ལྟ་བ་དང་སྒོམ་པ་དང་སྤྱོད་པ་གསུམ་ཀ་གི་ཐོག་ནས་ཁྱད་པར་དུ་འཕགས་པ་དང་། ཨ་ནི་སྔགས་ཀྱི་ཐོག་ནས་ཡང་ཁྱད་པར་དུ་འཕགས་པ། དེ་གས་དེ་ངས་སྡོམ་འདྲ་བ་ཞིག་རྒྱག་བཞག་ཡོད། དེ་ལ་སྔགས་ཀྱི་ཐོག་ནས་མར་སྡོམ་ཅིག་རྒྱག་པ་ཡིན་ན། གསང་སྔགས་ལྟ་བའི་སྒོ་ནས་ཁྱད་འཕགས་ཤིང་། གསང་སྔགས་དེ་གཙོ་བོ་གཅིག་དེ་ཁྱད་པར་དུ་འཕགས་ཡ་དེ་གསང་སྔགས་ཀྱི་གཏན་ལ་དབབ་བྱ་གི་ད་དབབ་བྱ་གི་ད་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཁྱད་པར་དུ་འཕགས་པ་རེད་བ། བྱས་ཙང་གསང་སྔགས་ལྟ་བའི་སྒོ་ནས་ཁྱད་འཕགས་ཤིང་། ལྷག་པར་སྒྱུ་ལུས་སྒྲུབ་པའི་རྣམ་གཞག་རྣམས། ཨ་ནི་དེ་དག་སྒོ་ནས་རི་བོ་དགེ་ལྡན་པ་མདོ་སྔགས་གཉིས་ཀྱི་སྒོ་ནས་ཁྱད་པར་འཕགས། འོ་འདུག་བྱས་ནས་ཁྱད་པར་དུ་འཕགས་སྟངས་དེ་དེ་བཤད་ནས་ད་ང་ཚོ་ཨ་ནི་ཐེག་ཀུན་གྲུབ་མཐའ་གི་སྡོམ་འདྲ་པོ་དེ་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད་བསམ་གི་འདུག་ལགས་སེ། ད་ང་ཚོ་འདི་ཆ་ཚང་འདྲ་པོ་ཅིག་མར་ཀློག་དགོས་བྱུང་བ་རེད། ཀློག་ཡ་དེ་གི་བྱེད་འོང་དུས་མཚམས་མཚམས་འགྲེལ་བཤད་ལས་ཀློག་ཡ་དེ་མང་འདྲ་པོ་ཆགས་འགྲོ་གི་འདུག་དེ་ཡིན་ན་ཡང་ངས་འདི་ཀློག་ཡ་དེ་ག་བྱས་ནས་ཀློག་པ་ཡིན་ཟེར་ན། འགྲེལ་བཤད་དེ་མདོར་བསྡུས་ཤིག་ཕར་རྒྱག་བཞག་ན་ཆུ་ཚོད་ཕྱེད་ཀ་ནང་ལ་ཕལ་ཆེར་ཚར་འགྲོ་ཡ་ཅིག་རྒྱག་ཡ་འདུག་དེ་ངས་བདུན་ཕྲག་རྗེས་མ་གི་གཟའ་ཉི་མ་ལ་མར་འགྲེལ་བཤད་མདོར་བསྡུས་ཤིག་ངས་ང་རང་སྡོམ་བཟོ་བཞག་པ་དེའི་ཐོག་ནས་མར་འགྲེལ་བཤད་ཞུ་གི་ཡིན། ཡིན་ན་ཡང་ད་ལྟ་ག་རེ་ཟེར་དགོས་རེད་པས། ནི་མར་ཆ་ཚང་ཅིག་མར་མ་ཀློག་པ་ཡིན་ན་ཡང་ང་ཚོ་ངས་སྐད་ཆ་གཅིག་པོ་ཞིག་ཉན་བཞག་པ་ཡིན་ན་ཡང་གཞུང་ལུགས་ཀྱི་གོ་བ་ཏག་ཏག་རག་ཡ་ལ་ཏོག་ཙམ་གནོད་སྐྱེལ་ས་རེད་བསམ་ནས་ངས་ཆ་ཚང་མར་ཅིག་ཀློག་པ་ཡིན། ལགས་སེ། ཐུགས་རྗེ་ཆེ། ནི་རྗེས་མ་དེ་ལ་ཨ་ནི་ངས་སྡོམ་ཅིག་ཆུ་ཚོད་ཕྱེད་ཀ་ཙམ་གྱི་ནང་ལོགས་ལ་ཆ་ཚང་སྡོམ་ཡོད་པ་ཅིག་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ།